ཐིག་རྒྱག་ཡ་ཡོད་རེད། དེ་ཤིང་བཟོ་དེ་བེད་སྤྱོད་བཏང་གི་རེད། ཨེ་འདྲས་ཐིག་རྒྱག་དེ་བརྒྱབ། ཨ་ནི་ཡིག་གཟུགས་དེ་ཀ་ལི་གྷ་ར་ཕི་དེ་སྦྱངས་པ་རེད། ཀ་ལི་གྷ་ར་ཕི། ཀ་ལི་གྷ་ར་ཕི་བོད་པའི་ཡིག་གཟུགས་དེ། དེ་འདྲས་སྦྱང་ཡག་གི་ལུགས་སྲོལ་ཅིག་ཡོད་རེད། Now grab a popcorn and enjoy the show. ད་རིང་གི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་གུས་མོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡོད། བཀྲ་ཤིས་བདེ་ལེགས། ད་རིང་ངའི་འཆར་གཞི་བཏིང་བ་ནང་བཞིན་ལེ་ཚན་གཉིས་པ་དེ་མུ་མཐུད་ནས་འགོ་འཛུགས་ཡ་ཡིན། ལེ་ཚན་དང་པོ་ནང་ལ་མཆན་མང་པོ་ཞིག་བཀོད་གནང་ཤག་ར། དེ་ནང་ནས་མཆན་གཅིག་དེ་ག་ལབ་ལབ་ན། བསོད་ནམས་ལགས་ནི་ལོ་14་ནས་ཐང་ག་བྲིས་ཡ་དེ་འདྲས་འགོ་བཙུགས་ཡིན་ན་འོ་འདི་ད་སྲིད་མ་རེད་འགྲོ་ཞིག་ལབ་ཤག་ར། ཨ་ནི་འོ་འདི་སྐོར་ལ་ནི་བསོད་ནམས་ལགས་ཀྱིས་ཏིས་ཅིག་དང་པོ་ཏིས་གསལ་བཤད་ཆུང་ཆུང་ཞིག་གནང་མ་རེད། འོ་འདི་ལོ་14་ལ་ངས་ཐང་ག་ཆེན་པོ་དེ་བྲིས་པ་མ་རེད། ལོ་14་ལ་དེ་འདྲའི་ཐང་ག་ཆེན་པོ་འདི་བྲིས་ཐུབ་པའི་གི་ལག་རྩལ་དེ་ང་དེ་ག་མཐོ་པོ་དེ་ག་སླེབས་ཡོད་མ་རེད། ཕལ་ཆེར་ང་ཚོས་གི་དེ་འདི་ནང་ལེ་ཚན་དང་པོ་ནང་ཅིག་བསྟན་སྟངས་དང་འདི་ཅིག་བྱས་ནས་ཕལ་ཆེར་མི་མང་པོ་ཅིག་ལ་འཁྲུག་ཐེབས་སྲིད་ཡོད་ཀྱི་རེད། ད་དེ་མགོ་ཚོས་ཡ་ལ་རོ། འོ་དེ་འདྲ་ག་འདྲ་ཡིན་ན་བསམ་ཡ་དེ་འདྲ། གང་ཡིན་ཟེར་ན་ལོ་14་ནས་ནང་གཡུག་བྱས་ཆོས་ཐོག་ཕྱིན་ཤག་ཟེར་ཞུ་རོགས་སྐད་ཆ་ཞིག་ཡང་འདི་པ་རུ་དེ་ཁ་སོ་དེ་འབྲེལ་བ་ཞེ་དྲག་མེད་པའི་དེ་ཐོབ་རྒྱག་པ་རྒྱག་ཕྱིན་ན་ཐང་ག་ཆེན་པོ་དེ་འདྲ་བྲིས་ཟེར་ཞུ་རོགས་དེ་ལྟས་ཟེར་ཁ་སོ་རེད། འཁྲུག་ཐེབས་སྲིད་རེད། དེ་ད་དྲི་བ་བཏང་མཁན་ཁོ་རང་ལས་ཁག་མི་འདུག་ད་འདི་ག་འདྲ་རེད་ཟེར་ན་ང་ལོ་14་ཡིན་པའི་སྐབས་ལ་ཆོས་ཐོག་ཕྱིན་པ་རེད་དེ། ཡིན་ནའི་ཡང་ཚུར་ང་ཞང་ཞང་ཚོ་ཚུར་ལོག་ཡོང་བ་རེད། ཚུར་ལོག་ཡོང་ནས་ཡང་མུ་མཐུད་ནས་ལོ་ཁ་ཤས་ཐང་ག་སློབ་སྦྱོང་བྱས་བསྡད་པ་རེད། དེ་ནས་ནི་ང་ད་ལེ་ཚན་གཉིས་པའི་གི་ད་ཁ་སོ་རེད། སྒྲུང་འདི་མ་ཟིན་ནས་ད་གཙོ་བོ་དེ་ད་ང་ཡུ་རོབ་ལ་དང་པོ་འགྲོ་ཡ་དེ་བྱས་པ་རེད། ད་འདི་ག་འདྲ་རེད་ཟེར་ན། དེ་ལོ་14་ཆོས་ཐོག་ཕྱིན། དེ་ནས་ཚུར་ལོག་ཡོང་། དེ་ནས་ཕར་དེ་བར་དུ་དེ་བར་ལོ་ཁ་ཤས་བྱས། ཨ་ནི་1990་ལོ་སྟོད་དང་ཡང་ན་1980་གི་སྨད་དེ་བ་ལ་ནི་གཞི་ནས་ང་ད་ཡུ་རོབ་ནུབ་ཕྱོགས་ད་ང་ཚོའི་དེ་དུས་ད་བདེ་བ་ཅན་རེད་བ། བདེ་བ་ཅན་གྱི་ཞིང་ཁམས་ད་འགྲོ་ཡ་དེ་འགོ་བཙུགས་རེད་ང་། ད་འདི་འགོ་བཙུགས་ཡ་དེ་ག་འདྲ་རེད་ཟེར་ན་ང་ད་ཆུང་དུས་ནས་བྱས་ནས་དེ་རི་མོ་སྦྱང་ཡ་ལ་སོགས་པ་ད་ནི་བོད་ཀྱི་ཡི་གེ་ཡིག་གཟུགས་ཀ་ལི་གྷ་ར་ཕི་དེ་ཚོ་སྦྱང་ཡ་ལ་སོགས་པ་བྱས། འདི་འདྲའི་མང་པོ་བྱས་ཡོད་རེད་དེ། ད་འདི་ལ་ཡ་ང་ཚོས་ད་ཆུང་ཆུང་ནས་སྤུ་གུ་རྩེད་མོ་རྩེ་ཡ་དགའ་པོ་རེད་བ། ཡིན་ནའི་ངའི་ཞང་ཞང་ཁོ་རང་ཚོ་མི་ད་སྤུ་གུ་གི་མ་འོངས་པའི་མདུན་ལམ་བསམ་བཏང་ནས་ད་སློབ་སྦྱོང་བྱེད་དགོས་རེད་ཅིག་བྱེད་དགོས་རེད་ཟེར་ཞུ་བསྐུལ་རེད་བ། ཨ་ནི་སྤུ་གུ་རྩེད་མོ་རྩེ་ཡ་འདོད་པའི་འདི་འདྲའི་འདོད་པ་ཡོད་མ་རེད་སྦྱང་ཡ། ང་དེ་དུས་ཨེ་འདྲས་ཀྱི་དུས་སྐབས་ཅིག་སླེབས་རེད། ད་ཅིག་རི་མོ་རྐྱང་རྐྱང་བྲིས་ཏེ་རི་མོ་དེ་གཅིག་པ་གཅིག་རྐྱང་ད་ང་ཚོའི་ག་དུས་ནས་འདི་ཟེར་གི་རེད། ག་ཟེར་ཨིན་ཇི་སྐད་ལ་མོ་ནོ་ཊོན་ཟེར་གི་འདུག་གཅིག་རང་རི་པིཊ་བྱེད་བསྡད་ཡ་ཅིག་བོད་པའི་གི་ཐང་གའི་རིག་གཞུང་འདི་འདི་འདྲ་རང་རེད། གཅིག་རང་ཁོ་རང་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་འདི་འདྲ་སྦྱང་བསྡད་ཡ་རེད། དེ་འདི་ལས་གཞན་པ་འདི་ལས་མར་ཐོན་ནས་out of box མར་ཐོན་ནས་ཨ་ནི་སོ་སོའི་རྣམ་དཔྱོད་བཏང་ནས་དེ་འདྲའི་རི་མོ་དེ་འདྲ་བྲིས་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་ཁོ་དཔེ་ཆའི་ནང་ག་རེ་ཡོད་པ་དེ་ཁོ་རང་གཞི་བཟུང་བྲིས་དགོས་པ་རེད། འོ་ཨེ་འདྲ་ལ་ང་འདོད་པ་མེད་པ་བྱས། ད་ང་འདོད་པ་ག་པར་སླེབས་རེད་ཟེར་ན་ནུབ་ཕྱོགས་པའི་རི་མོ་བྲིས་སྟངས་དེ་འདྲ་ལ་འདོད་པ་སླེབས་རེད། དེ་འདྲའི་འདོད་པ་སླེབས་ཙང་ད་ངས་ད་གིན་ལབ་པ་ནང་བཞིན་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ད་འགྲོ་ཡ་དེ་བྱས། འདི་མཉམ་པོ་ལ་ཡ་ནི་རི་མོ་སྦྱང་ག་ཕྱིན་པ་རེད། ད་འདི་ནུབ་ཕྱོགས་ཀྱི་རི་མོ་སྦྱང་ག་ཕྱིན་པ་རེད་ད། ནུབ་ཕྱོགས་ཀྱི་རི་མོ་སྦྱང་། ནུབ་ཕྱོགས་ཀྱི་རི་མོ་སྦྱང་ག་ད་དེ་སོང་། ད་འདི་ད་ཕལ་ཆེར་ཕལ་ཆེར་གསལ་པོ་ཆགས་ཡོད་ཀྱི་ར། ད་འདི་འདྲས་བྱས་རོགས། ད་མ་ཤེས་འོང་། ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད། ད་ཡིན་ནའི་མ་གསལ་བཤད་མ་དོན་གྱི་རེད་འདུག་ཏེས་ཏེས། ད་ཆུང་དུས་ནས་གཅིག་ཡོད་ར། ང་ཚོ་ཡིན་ན་སྔོན་མ་སློབ་གྲྭ་ལ་ད་སློབ་སྦྱོང་བྱེད་སྟངས་འགྲོ་ལ་ན་ད་ང་ཚོ་ཆུང་ཆུང་KG་དང་དེ་stage1 2་ལ་ང་ཚོ་དུག་ལོག་གཡོགས་བུ་གསོ་ཁང་གི་སྒྲིག་ཆས་དེ་འདྲས་གཡོགས་ནས་དེ་སློབ་གྲྭ་ལ་འགྲོ་དུས་ང་ཚོ་slate board་སྒང་ལ་ཡིག་སྦྱང་གི་ཡོད་དང་པོ། རེད། ཀ་ཁ་ག་ང་ལ། ཡང་བསོད་ནམས་ལགས་ཀྱི་སློབ་སྦྱོང་བྱེད་སྟངས་དེ་ཏིས་མ་འདྲ་འདྲ་བྱེད་ས་རེད་ནི། ཅིག་འདི་སྐོར་ལ་གསུང་གནང་ན། ཨོ་ད་འདི་ཨིན་འདྲ་རེད། སི་ལེཊ་སྒང་ཅོག་གིས་བྲིས་ཏེ་ང་ཡང་བྲིས་མྱོང་ད་ཡང་། ང་ཡང་བོད་སྒང་ཏོག་སློབ་གྲྭ་ཕྱིན་པ་རེད། སྒང་ཏོག་སློབ་གྲྭ་ཧ་གོ་ཡོད་པས། སྒང་ཏོག་སློབ་གྲྭ་ཟེར་ང་ཚོའི་ཀེམ་དང་པོ་དང་གཉིས་པའི་བར་དུ་ཡོད་རེད། རི་རོ་གྱེན་བྱས་བྱས་སྙིང་རྗེ་མོ་རེད། དེ་ང་ཚོ་ད་འགྲོ་གི་རེད། འདི་དུས་ང་ཚོ་འདི་ཡོད་པ་མཐའ་ལ་ཤིང་བྱས་ཨ་ནི་དཀྱིལ་དེ་སི་ལེཊ། རྡོ་གི་བཟོས་ཤག་ཅོག་ལྗང་པོ་རེད། ཡིན་ནའི་ང་འདི་མཉམ་པོ་མཉམ་པོ་ཡང་ང་ནང་མར་ལོག་ཡོང་གི་རེད། ཆུ་ཚོད་3་པ་སློབ་གྲྭ་གྲོལ་གི་རེད། མར་ལོག་ཡོང་དུས་ཡང་ཞང་ཞང་གི་རྒྱང་ཤིང་སྒང་སླེབས་ཀྱི་རེད། རྒྱང་ཤིང་འདི་སྤང་ལེབ་ནག་པོ་ཅིག་བྱས། འདི་སྒང་ཐིག་བརྒྱབ། ད་ཐིག་འདི་ཐིག་རྐྱལ་ཟེར་ཞིག་ངས་དོན་དུ་འདི་གུ་གུལ་ནང་ང་རག་སོང་། ཐིག་རྒྱག་ཞོར་རེད། དེ་ཤིང་ཚོགས་དེ་བེད་སྤྱོད་བཏང་གི་རེད། ཨོ་ཨེ་འདྲའི་ཐིག་རྐྱལ་འདི་བརྒྱབ། ཨ་ནི་ཡིག་གཟུགས་འདི་ཀ་ལི་གྷ་ར་ཕི་འདི་སྦྱངས་པ་རེད། ཀ་ལི་གྷ་ར་ཕི། ཀ་ལི་གྷ་ར་ཕི་ཨོ་བོད་པའི་ཡིག་གཟུགས་འདི། དེ་འདྲས་སྦྱང་ཡག་གི་ལུགས་སྲོལ་ཅིག་རེད། ད་འདི་འདུག་བསམ་སྟངས་སྔོན་མ་མི་རབས་རྒན་པ་ཚོས་ཀྱི་སྔོན་མ་ལུགས་སྲོལ་རྙིང་པ་ཅིག་རེད་བ། དངོས་གནས་དྲང་གནས་ཁོ་ར་ནེ་ཅུ་ར་ལི་རྐང་བཙུགས་ནས་མི་གིས་སློབ་སྟོན་བྱས་ནས་འདི་འདྲས་བྱེད་དགོས་རེད་ད། ཁོར་ཡུག་སྲུང་སྐྱོབ་ཨེ་འདྲས་བྱེད་དགོས་རེད་ད། ཁོར་ཡུག་སྲུང་སྐྱོབ་བྱེད་སྟངས་ཨེ་འདྲས་རེད་ཟེར་ལབ་མ་དགོས་པའི་ཐོག་ནས་ནེ་ཅུ་ར་ལི་རང་བཞིན་གྱིས་ཨེ་འདྲས་ཁོ་རང་གི་འཚོ་བའི་གོམས་གཤིས་ནང་ཨེ་འདྲས་ཆགས་རྗེས། ད་དེའི་སྤང་ལེབ་དེ་སྒང་བྲིས་ཡ་དེ་དཔེ་མི་སྲིད་པའི་ཤིང་སྡོང་མང་པོ་ཅིག་དེ་ག་ས་སྐྱོབ་འགྲོ་འདུག་ཤིང་མ་གཏོགས་ཤོག་གུ་སྒང་བྲིས་ན་ཤོག་གུ་མང་པོ་འཕྲོ་བརླག་འགྲོ་གི་རེད། ཨ་ནི་ཤོག་གུ་འཕྲོ་བརླག་འགྲོ་ན་ཤིང་སྡོང་མང་པོ་བཅད་དགོས་རེད། ད་དེའི་ཤིང་སྤང་ལེབ་ནག་པོ་དེ་སྒང་དེ་ག་ཚོད་བྲིས་བྲིས་རེད། གཅིག་ཏག་ཏག་ཅིག་ཁེངས་སོང་ན་ཡང་ཕར་བསུབ། ཡང་ཡང་བསྐྱར་ད་ག་རང་སྒང་སྨྱུག་མས་བྲིས། ཡིག་གཟུགས་སྦྱངས་བྱས་ཡོད་རེད། ད་འདི་ནང་བཞིན་ངའི་གི་རི་མོ་དེ་ཨོ་ད་གིན་གསལ་པོ་བྱུང་མ་སོང་ཁོང་ལ་ཡ། ལོ་14་སྔོན་ནས་སྦྱངས་ཡིན་ཟེར་ང་རི་མོ་སྦྱང་ཡ་དེ། གང་ཡིན་ཟེར་ན་ང་ཞང་ཞང་སྐུ་མདུན་ལ་ཡ། ལོ་ལྔ་དྲུག་དེ་པ་ཅིག་ནས་ཕ་མ་ཚོས་རྩིས་སྤྲད་པ་འདྲ། བྱེད་དུས་ག་ད་ལོ་ལྔ་དྲུག་ནས། ཡི་གེ་སྦྱང་ཡ་དེ་ཚོ་བྱས། ཀ་ལི་གྷ་ར་ཕི་བྲིས་ཡ་དེ་ཚོ་བྱས། དེ་ནས་ལོ་དགུ་བདུན། ལོ་བརྒྱད་དགུ་དེ་པ་ནས་ཕལ་ཆེར་རི་མོ་བྲིས་ཡ་འགོ་ཚུགས་ཡོད་ཀྱི་རེད། རི་མོ་སྦྱང་ཡ་གི། ད་ང་ཚོ་བོད་པའི་རི་མོ་སྦྱང་དུས་ག་ནས་དང་པོ་སྟོན་པ་བཅོམ་ལྡན་འདས་ཀྱི་དབུ་དེ་སྦྱང་གི་རེད། དབུ་གཅིག་པོ། ད་དེ་དབུ་གཅིག་པོ་དེ་པའི་ཟླ་བ་མང་པོ་པྲེག་ཊིས་བྱེད་བསྡད་པ་རེད། སྦྱོང་བརྡར་བྱེད་བསྡད་པ་རེད། འོ་ཨེ་འདྲ་བྱས་ཙང་ལོ་14་ཚིག་མ་རེད། ངས་རི་མོ་སྦྱང་ཡག་འགོ་བཙུགས་ཡ་དེ་ལོ་དགུ་ཙམ་ནས་འགོ་བཙུགས་ཡོད་རེད། འོ་འདི་གསལ་པོ་གཅིག་ཞུ་ཡ་རེད། དེ་ཡིན་ང་དེ་ལོ་ཚོད་དེ་བཀའ་མོལ་དེ་ཞུ་ཡ་བྱུང་མ་སོང་། འོ་ཨེ་འདྲ་རེད། ད་འདི་ནས་རི་མོ་སྦྱང་ཡ་དེ་ཡང་ད་གིན་སྦྱང་ཤིང་ཞིག་ཏོ་འདི་མ་རེད་ཡང་། རི་མོ་སྦྱང་ཡ་དེ་ང་ཚོའི་གི་བོད་པའི་ཀུ་ཤ་ན་ག་ལ་ང་ཚོ་ཉོ་བ་འགྲོ་གི་ཡོད་དེ། ཀབ་བོར་བཟོ་ཡ་གི་ང་ཚོ་ཀི་ལིབ་བོར་ཡོད་པ་ཉོ། སློབ་གྲྭའི་ནང་ཡིག་རྒྱུགས་བཏང་པའི་སྐབས་ལ་ཡིག་ཚད་ཐོན་དུས་ག་ནས་ང་ཚོ་དེ་ཀི་ལིབ་བོར་འདི་རྒྱབ་ཡ་བྱེད་པ། འདི་ཕལ་ཆེར་ཤོག་གུ་དེ་འདྲའི་ཀར་བོར་དེ་འདྲ་གི་བཟོས་ཤིག་ཡོད་གི། ཨ་ནི་པང་ལེབ་འདྲ་པོ་ཆགས་ཡོད་ཞིག་མི་འདུག་འཇམ་པོ་འཇམ་པོ་བྱོས། ཨོ་རེད། འོ་འདི་ཉོས། འདི་སྒང་ལ་ང་ཚོས་སྐ་རགས་བྱུག་རེད། སྐ་རགས་ཟེར་དེ་ཅོག་པའུ་ཌར་རེད། ཨ་ནི། ཅོག་པའུ་ཌར་ནང་ལ་ཨ་ནི་སྦྱར་རྩི་བླུགས་རེད། སྦྱར་རྩི་དེ་ད་དབྱིན་ཇི་སྐད་ལ་གུ་ལུ་ལབ་རོ། སྦྱར་རྩི་དེ་ཡང་དམིགས་བསལ་རེད། སྦྱར་རྩི་དེ་ཀོ་བ་གིས་བཟོས་བཞག་རེད། དུད་འགྲོའི་གི་པགས་པས་བཟོས་བཞག་སྦྱར་རྩི་དེ། ཨ་ལས། ཡིན་གཅིག་མིན་གཅིག་དེ་དགོས་རེད། དེ་ཝ་ཊར་སོ་ལུ་བལ་རེད། འདི་ཆུའི་ནང་བསྐོལ། འདི་སྦྱར་རྩི་དེ་བཙགས། ཅོག་པའུ་ཌར་དེ་ནང་སྤྲད་རྗེས་ཕྲུག་ཕྲུག་བཏང་། འདི་པང་ལེབ་དེ་སྒང་དེ་བྱུག་རེད། འདི་བྱུག་ཉི་མའི་སྒང་སྐམ། ཨ་ནི་ཞ་སྨྱུག་གི་ཐིག་བརྒྱབ། ཨ་ནི་སྟོན་པའི་དབུ་དེ་སྦྱོང་བརྡར་བྱེད་ཡ་གི་ད་ག་སོ་རེད། འཛིན་གྲྭ་རབ་ཏུ་འགོ་ཚུགས་དགོས་རེད། ད་འདིའི་སྒང་ལ་ང་ཚོས་རི་མོ་དཔེ་ཏག་ཏག་བྲིས་ཐུབ་པ་བྱེད་ཀྱི་རེད། རི་མོ་བྲིས། ཨ་ནི་རྒན་ལགས་ལ་ཡར་སྤྱན་འབུལ་ཞུས། རྒན་ལགས་ཀྱིས་ནོར་བཅོས་རྒྱབ་དགོས་དེ་ཚོ་རྒྱབ་ཀྱི་རེད་བ། འདི་རྒྱབ་པ་དེ་ཚོ་ཡང་འདི་ང་ཚོས་ཀྱི་ཁོ་རང་གིས་གང་བྲིས་བཞག་པ་འདི་ལ་ཡ་ཨ་ནི་བལྟས་བྱས་འདི་དཔེ་རི་པིཊ་རི་པིཊ་བྱས་བྱས་བྲིས་བསྡད་པ། འདི་ཚང་མ་ཁེངས་སོང་ན་ཡང་མར་ཁྲུས་ཁང་ནང་ཕྱིན། པིར་གྱིས་བྷ་རཤ་གིས་ཨ་ནི་དེ་གང་མ་བསུབ་ཀྱི་རེད། རློན་པ་བྱས་བྱས། བསུབ། ཡང་ཉི་མའི་སྒང་སྐམ། སྐར་མ་ཁ་ཤས་ཤིག་ སྐམ་ཚར་སོང་ནས་ཡང་ད་ག་རང་བྲིས། དེ་ད་ག་རང་རེད། ཤིང་སྡོང་དང་ཤོག་བུ་དང་མང་པོ་ཅིག་སྐྱོབ་དགོས་རེད། སེབ་བྱེད་དགོས་རེད། གང་ཡིན་ཟེར་ན་ཤོག་བུ་བེད་སྤྱོད་བཏང་མ་རེད། ཕལ་ཆེར་ཞ་སྨྱུག་དེ་གཅིག་པོ་བེད་སྤྱོད་བཏང་ཡིན་པའི་བསམ་བྱུང་། དེ་མ་གཏོགས་ཨ་ནི་བེད་སྤྱོད་བཏང་མ་རེད། འོ་ཨེ་འདྲ་བྱས་བྱས་ལོ་མང་པོ་སྦྱངས་པ་རེད། ཨ་ནི། ནི་འདི་མཇུག་ལ་ད་སློབ་སྦྱོང་ཚར་ཚར་ནས་ནི་ཅི་ཡོད་ར། དེ་རྗེས་ལ་ནི་ག་ཆ་རེད། ད་ཇར་ནི་དེ་བསོད་ནམས་ལ་རང་བཤད་བྱས། ད་འདི་ཡུ་རོབ་ང་འདི་ཧྥ་རན་སི་པེ་རི་སི་དེ་ཕྱིན་པ་རེད། པེ་རི་སི་གི་གྲོང་ཁྱེར། དེ་ལ་ང་ད་ད་གིན་ལབ་པ་ནང་བཞིན། སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་མགུར་ནང་ལ་འདུག་མགུར་དེ་ནང་དེ་གསུང་གི་འདུག་ག་རེ་ཟེར། ཡ་གི་སྟེང་ཕྱོགས་ལྷ་ཡུལ་སྐྱིད་པོ་རང་ད་ཨེ་བས། ཨ་ལས། ཨོ། ད་དེ་ཡུ་རོབ་དེ། ད་སྟེང་ཕྱོགས་ཀྱི་ལྷ་ཡུལ་འདྲ་པོ་རེད་བ། བརྩི་བར་ད་ང་ཚོ་མི་དཀྱུས་མ་ཚོས། ཡིན་ན་ཡང་དེའི་མཇུག་དེ་ཁོ་རང་ག་རེ་གསུངས་རེད་ཟེར་ན། ཚེ་ལྡན་བླ་མ་རྣམ་པ་ཕྱི་བལྟས་ཤིག་ཤིག་གནང་གིས། ཚེ་དང་ལྡན་པའི་བླ་མ་དེ་འདྲའི་ཨ་ནི་དེ་འདྲའི་གི་ཁོ་རང་བདེ་བ་ཅན་ཟེར་བ་དེ་འདྲ་དང་དེ་འདྲ་ལ་ཡ་སྨོན་གི་མ་རེད། སྨོན་གི་མ་རེད་ཟེར་ན་ཨ་ནི་དེ་ཟེར་དགོས་རེད། དགའ་པོ་དེ་འདྲ་ཡོང་མ་རེད། མ་ཕྱི་བལྟས་ལོག་ཡོང་རེད། ད་ང་ཚོ་འདི་མ་རེད་བ། ག་རེ་ཟེར། བླ་མ་ཚད་ལྡན་དེ་འདྲ་མ་རེད་གི་མི་དག་དཀྱུས་མ་རེད་བ། ད་ནུབ་ཕྱོགས་དེ་བདེ་བ་ཅན་གྱི་ཞིང་ཁམས་རེད་བསམ། ད་ཞེ་པོ་དགའ་དགའ་ཅིག་འགྲོ་གི་རེད། ཕ་གིར་སླེབས་ནས་ང་རི་མོ་སྦྱངས་པ་བྱེད་པ་ལ་རི་མོ་སྦྱང་ཡ་མི་འདུག་སྐད་དེ་ཤེས་དགོས་ཀྱི་འདུག་ཧྥ་རན་ཆི་སྐད་ཤེས་དགོས་ཀྱི་རེད། ཨ་ནི་ཧྥ་རན་ཆི་སྐད་རྒྱབ་ཡ་ལ་ཡང་ཅིག་གི་སྔོན་མ་དབྱིན་ཇི་རེ་ཅིག་དེ་འདྲའི་ཁ་སོག་རེད། དབྱིན་ཇི་གི་ཤེས་ཚད་དེ་ཡག་པོ་རེ་བྱུང་ན་ཡང་ཅིག་ཕན་ཐོགས་རོ། ཨ་ནི་དེ་འདྲའི་མེད་དུས་ག་ནས་དང་པོ་དེ་བ་ད་ང་ཧྥ་རན་ཆི་སྐད་སྦྱང་ཡ་ཞེ་པོ་དཀའ་ངལ་འཕྲད་སོང་། ཨ་ནི་དེ་དུས་ང་ཚོ་བོད་པ་ཞེ་དྲག་ཡོད་མ་རེད། དམིགས་བསལ་གྱིས་ང་འགྲོ་ས་སློབ་གྲྭ་འདི་ནང་ལ་ཨིན་ཊར་ནེ་ཤ་ནལ་སི་ཀུལ་རེད། ཨ་ནི་ཕྱི་ལོགས་ནས་མི་རྐྱང་རྐྱང་མ་གཏོགས་ཅིག་ཧྥ་རན་ཆི་གི་མི་དེ་འདྲ་ཡོད་མ་རེད། ཨ་ནི་ང་ཚོ་གང་ག་གཅིག་གཅིག་ངོ་ཚ་རེ་བྱས། ཧྥ་རན་ཆི་སྐད་རྒྱབ་ཡ་ལས་འཚེར་སྣང་རེ་བྱས། གང་ཡིན་ཟེར་ན་ཤེས་ཀྱི་ཡོད་མ་རེད། ཨ་ནི་འདི་འདྲ་འདི་འདྲ་བྱས་བྱས་ད་ལོ་གཅིག་འདི་སློབ་གྲྭ་དེ་ནང་ཕྱིན་པ་རེད། ཧྥ་རན་ཆི་སྐད་སྦྱང་ཡ་ཕྱིན། ད་ང་ཧྥ་རན་སི་ལ་འགྲོ་ཡ་དེ་སི་ཊུ་ཌེན་ཊི་བི་ཛ་སྒང་ཕྱིན་པ་རེད། སི་ཊུ་ཌེན་ཊི་བི་ཛ་དེ་ལོ་གཅིག་སྤྲད་ཀྱི་འདུག་དེ་འདྲ་ཕྱིན། ཨ་ནི་འདི་ཚར་བ་དང་ཨ་ནི་ད་རི་མོའི་སློབ་གྲྭ་དེ་འགོ་མ་བཙུགས་ན་ཡོང་ས་མ་རེད། གང་ཟེར་ན་སི་ཊུ་ཌེན་ཊི་བི་ཛ་ལོ་གཅིག་དེ་ཤི་འགྲོ་གི་རེད། དེ་བྱེད་དུས་ད་རི་མོའི་སློབ་གྲྭ་འཚོལ་ག་ཕྱིན། རི་མོའི་སློབ་གྲྭ་འཚོལ་ག་འགྲོ་དུས་གད་མོ་ལངས་ཡ་གཅིག་ལ་ང་ཚོ་སློབ་གྲྭ་འཚོལ་ག་འགྲོ་དུས་རི་སེབ་ཤན་ཡོང་གི་རེད་བ། རི་སེབ་ཤན་གྱི་ད་དེ་རྨོ་ལགས་ཤིག་འདུག་ད་ལྟ་ལོ་འཚོལ་ག་མང་པོ་ཕྱིན་པ་རེད། ད་ཡིན་ན་རྨོ་ལགས་དེ་ང་མདུན་ལ་གདོང་ལ་ཡ་གསལ་པོ་ག་རེ་ཞིག་ཆགས་ཀྱི་འདུག་ཟེར་ན། རྨོ་ལགས་དེ་རྒྱབ་དེ་སྒེའུ་ཁུང་ཞིག་འདུག་སྒེའུ་ཁུང་དེ་ལ་རས་ཡོལ་འདྲ་ཞིག་འདུག་རས་ཡོལ་དེ་ཕྱེ་བ་དང་བོད་ཀྱི་ནང་ལོགས་འཛིན་གྲྭ་རེད་དོ། འཛིན་གྲྭ་དེ་ནང་ལ་ཡ་མོ་ཌེལ་དེ་བོད་སྐད་ནང་ག་རེ་ལབ་དགོས་ན་གང་ཡིན་ཟེར། ང་ཚོ་རི་མོ་བྲིས་ཡག་གི་བོད་ཀྱི་དཔེ་ལྟ་ས་ཅིག་རེད་བ། མི་མངོན་སུམ་རང་རེད་ཤག་ཨ་ཅག་ལགས་དམར་རང་ཅིག་ལངས་བསྡད་ཤག་ང་འཚེར་ངེས་འདྲ་པོ་བྱས་སོང་། གྲོང་གསེབ་ནས་ཡར་ཡོང་རོགས། རྒྱ་གར་གྲོང་གསེབ་ནས་དང་པོ་མཐོང་རོགས། འཚེར་ངེས་རྨོ་ལགས་དེ་ཡུན་རིང་པོ་བསྟན་བསྡད་ཀྱི་འདུག་ང་རང་འཚེར་ངེས་འདྲ་པོ་བྱས། འདུག་སེ་ཕྱིན་པ་ད་སློབ་གྲྭ་ང་ལྟ་ག་ཕྱིན་པ་ད་སློབ་གྲྭ་ང་འདི་འདྲ་ཡིན་ཤེས་བསམ་བྱུང་། རྗེས་མ་ད་སློབ་གྲྭ་ཅིག་རག་པ་རེད། སློབ་གྲྭ་ཅིག་རག་ནས་སློབ་གྲྭ་འདིའི་ནང་ལ་ཡ་སློབ་སྦྱོང་བྱས་པ་རེད། སློབ་གྲྭ་འདི་མིང་ལ་ཡ་ཨ་ཐུ་ལི་ཡེ་ནོ་བེལ་ཀོང་ལབ་ཡ་ཅིག་རེད། འདི་པེ་རིས་ཀྱི་རྒྱལ་སའི་དཀྱིལ་དེ་པ་ཡིན་གྱི་བསམ་གྱི་འདུག་ད་ལྟ་པེ་རིས་ཀྱི་རྒྱལ་སའི་ནང་ལ་ཡ་སོང་ཐི་པོམ་པི་ཌུ་ཟེར་མིའུ་ཛི་ཡམ་སྐད་གྲགས་ཆེན་པོ་ཅིག་རེད། མོ་ཌརན་མིའུ་ཛི་ཡམ་ཞིག་འདི་ནང་ལ་ཡ་མོ་ཌརན་ཨར་མང་པོ་ག་ས་ཌིས་པི་ལེ་བྱས་རེད། འོ་འདི་ཁྲིད་དེ་ཡོད་བསམ་གྱི། སློབ་གྲྭ་དེ་སྒེར་པའི་སློབ་གྲྭ་རེད། ང་འདི་ན་ད་འགོ་བཙུགས་པ་རེད། སློབ་གྲྭ་འགྲོ་ལོ་གཅིག་འདི་ན་ཆག་ཆེན་གཟའ་པ་སངས་ཆག་ཆེན་ཡོད་པ་རེད་ཤག་མོ་ཌེལ་དམར་རང་ཅིག་ལངས་ནས་ཨ་ནི་ང་ཚོ་ཆུ་ཚོད་2-3་སྤུ་གུ་གང་ག་དེ་མིག་ལྡིར་བྱས་རི་མོ་བྲིས་དགོས་འདུག་ཧྥ་རན་ཆི་སྐད་ལ་ཁོ་ཀི་ལབ་རེད། ད་འདི་ག་ས་ཨིན་ཇི་སྐད་ལ་སི་ཀེཆ་ལབ་མེད་འགྲོ། སི་ཀེཆ་ལབ་ཡོད་བསམ་བྱུང་། དེ་མགྱོགས་པོ་མགྱོགས་པོ་བྲིས་པ་རེད། ད་གཟའ་པ་སངས་དེ་ཨལ་ཊར་ནེཊ་བྱེད་ཀྱི་རེད། ཁོ་སྤེལ་མ་འདྲ་བོ་བྱེད། གཟའ་པ་སངས་གཅིག་དེ་བུ་མོ་མོ་ཌེལ་བྱེད། གཟའ་པ་སངས་རྗེས་མ་དེ་ཡང་བུའི་མོ་ཊ་སླེབས་རེད། ཡང་བུ་མ་རང་རེད། འོ་འདི་ག་སོག་རེད། ཉམས་མྱོང་ད་གསར་པ་འདྲ་པོ་རེད། གང་ཡིན་ཟེར་ན་ང་ཕ་ནས་ཚུར་ག་ས་གྲོང་གསེབ་ནས་ཡར་ཡོང་འགྲོ། རྒྱ་གར་གྲོང་གསེབ་ནས། ཡང་བོད་ཐོབ་རྒྱག་དགོས་ཀྱི་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་པེ་རི་སི་ཟེར་དེ་དཔེ་དམིགས་བསལ་གྱི་གྲོང་ཁྱེར་རོ། དཔེར་ན་ཕེ་ཤན་གྱི་མེ་ཁ། མེ་ཁ་ལབ་ན་ཧ་གོ་རོ། མེ་ཁ་ཟེར་ན་དེ་ཨི་སི་ལམ་ཆོས་ལུགས་ཀྱི་དེ་ག་སོང་རེད། དེ་གནས་བྱེད་ས་ཡོད་ན་མེད་ན་ཅི་དོ་གི་དོ་ཕུལ་ཆེན་པོ་ཆོས་རང་དེ་མེ་ཁ་རེད། ད་ཕེ་ཤན་གྱི་མེ་ཁ་ཕ་གི་རེད། ཁ་ལག་གི་འཛམ་བུ་གླིང་ན་ཁ་ལག་སྐད་གྲགས་ཆེན་པོ་དེ་ཕ་གི་རེད། ཆང་གི་ཝའིན་སྐད་གྲགས་ཆེན་པོ་དེ་ཕ་གི་རེད། པར་ཕིའུམ་སྐད་གྲགས་ཆེན་པོ་དེ་ཕ་གི་རེད། ཨ་ནི་ཨར་ཊི་སྒང་ལ་སྐད་གྲགས་ཆེན་པོ་དེ་ཕ་གི་རེད། གྲོང་གསེབ་ཆུང་ཆུང་ཨིན་འདྲ་བྱས་ནས་ཕ་གིར་འགྲོ་དུས་དེ་ག་ཚོད་ཀལ་ཅར་ཤོག་འདྲ་པོ་ཆགས་རོགས་ང་། ཕ་རེན་ཆི་སྐད། ཕ་རེན་ཆི་སྐད་ད་ལྟ་ཏིས་དྲན་པ་འགྲོ་འདུག་དྲན་པ་ཏིས་ད་ང་བརྒྱ་ཆ་80་ལྷག་ཙམ་ད་དཔེ་བརླག་ཚར་ཤག་ད་ཧྥ་རན་སི་ལུང་པ་ཕར་ལོག་ཕ་གིར་ལོ་གཅིག་བསྡད་ན་ཕལ་ཆེར་ཚུར་དྲན་པ་གསོས་མ་ཡོང་ཤིང་ད་ཕལ་ཆེ་བ་བརྗེད་ཚར་ཤག་ད་གཅིག་རང་གཅིག་དྲན་པ་བསྟེན་ན་འགྲིག་གོ་ངས་ལབ་པ། གཅིག་རང་གཅིག་ག་རེ། I love you ག་འདྲ་ལབ་ཧྥ་རན་ཆི་ཐོག་ནས། དང་པོ་ཁྱེད་རང་བོད་སྐད་ནང་ག་འདྲ་ལབ་རེད། I love you། བོད་སྐད་ནང་ལ་བསོད་ནམས་ལགས་ང་རང་ལ་དགའ་གི་འདུག་ལབ་མ་ལབ། ནམ་རྒྱུན་དབྱིན་ཇིའི་འདི་ནང་ལབ་ན་སྙིང་རྗེ་པོ་ སྙིང་རྗེ་འདུག་བོད་སྐད་ནང་ཅིག་མ་བདེ་རེད་དོ། མ་བདེ་རེད། ཧྥ་རན་ཆི་ནང་ལ་ཡང་དབྱིན་ཇི་ལས་ཀྱང་དཔེ་དེ་སྙན་ངག་ཚ་ཡོད། དཔེ་ཞེ་པོ་ཅིག་མེ་ལོ་ཌི་དང་སྙན་ངག་ཞུ་ཡོད། Je t'aime། Je t'aime། བསོད་ནམས། Je t'aime། Je t'aime ནང་I love you པུ་ར་འགྲོ་གི་རེད། འགྲོ་གི་རེད། I དེ་འགྲོ་གི་རེད། I འགྲོ་གི་རེད། Je ལབ་དེ་I བྱས། T དེ་ཨེ་པོ་སི་ཊོ་རོཕི་བྱས་ཨ་ནི་AIM། AIM ལབ་དེ་love རེད། T དེ་ཨེ་པོ་སི་ཊོ་རོཕི་དེ་tu ཁྱེད་རང་ལབ་རེད། Je t'aime། ད་ངས་བསོད་ནམས་ལགས། Je t'aime། ད་འདི་ད་རུང་འབྲས་བུ་ཆགས་སོང་རེད། ད་ཧྥ་རན་ཆི་སྐད་ནང་ལ་ཡང་ཧིན་དི་དང་ཀ་ན་ཌ་འདྲ་པོ་ཡིན་ས་རེད། བོད་སྐད་ད་ཡིན་ད་ཡིན་ཞེ་ས་དེ་ཞུ་ཡོད་རེད། ད་མི་འབྲས་བུ་ཡོད་ན་Je t'aime བྱེད་རོགས། ད་འབྲས་བུ་མེད་ན་Je vous aime། vous ལབ་རེད། Je vous aime། Je vous aime། ད་ང་འགྲིག་པོ་ཡོད་ར་ནི། ད་འགྲིག་པོ་ཡོད་ན་tu ལབ་ན་འགྲིག་པོ་རེད། Je t'aime ལབ་ན་འགྲིག་པོ་རེད། ད་བསོད་ནམས་ལགས། Je t'aime། Moi aussi། Me too ལབ་པ་རེད། རེད། Me too ལབ་པ་རེད། ད་འདི་སྐད་འདི་ཧྥ་རན་ཆི་སྐད་འདི་ཕལ་ཆེར་ཁྱེད་རང་ལ་ཁེ་ན་ཌ་ནང་ལ་ཧྥ་རན་ཆི་སྐད་ཀུ་བེག་ནང་ལ་བཞུགས་མཁན་བོད་རིགས་དེ་འདྲ་ཡིན་ན་ཕལ་ཆེར་དགའ་པོ་བྱེད་ཐུབ་པ་རེད། ཨ་ལ། འདི་ནས་ནི་སུད་སི་ཧྥ་རན་ཆི་ཕྱོགས་བཞུགས་མཁན་བོད་པ་ཚོ་ཡང་དགའ་པོ་བྱེད་ཀྱི་རེད། ཨ་ལ། ཨ་ནི་ཧྥ་རན་སི་ནང་ད་ཡིན་པ་རེད། ཨ་ནི་ད་ལུང་པ་ག་པར་རེད། ལུང་པ་མང་པོ་ཞིག་ནང་ཧྥ་རན་ཆི་སྐད་དེ་རྒྱག་གི་རེད་ད། དཔེར་ན་རྒྱ་གར་ལ་ཏ་མིལ་ནཱ་ཌུ། ཏ་མིལ་ནཱ་ཌུ་སི་ཊེཊ་ནང་པོན་ཌི་ཆེ་རི་ཡོད་པ། པོན་ཌི་ཆེ་རི་ནང་རྒྱ་གར་མང་པོ་ཞིག་གིས་ཧྥ་རན་ཆི་སྐད་ཧྥ་རན་ཆི་ནང་བཞིན་རྒྱག་གི་རེད། ཨེག་སེན་མེད་པ། ཨ་ལ། དཔེ་ཡག་པོ་རྒྱག་གི་རེད། ང་དེ་འདྲ་ཐུག་མྱོང་ཏ་མིལ་དེ་འདྲ། ད་འདི་རྗེས་ནས་གང་བྱས་བསོད་ནམས་ལགས། དེ་ནས་ཨ་ནི་ང་མ་བི་ཟ་དེ་རྫོགས། ཨ་ནི་སྔོན་མ་ལོ་རྒྱུས་བཤད་པ་འདྲ་བོ་རེད་ད། ངའི་གི་ཁོར་ཡུག་ངའི་གི་གཡས་གཡོན་ཧྥ་རན་ཆི་རོགས་པ་ཚང་མ་བོད་སྐད་ཡག་པོ་དང་བོད་ཡིག་གི་ནང་བསྟན་ལ་ཡ་མཁས་པ་ཆེན་པོ་དེ་འདྲ་རྐྱང་རྐྱང་རེད། དེ་འདྲའི་དོ་སྣང་ཡོད་མཁན་བྱས། ཁོ་ཚོ་མཉམ་པོ་སྐད་ཆ་བཤད་ཡག་མ་བྱེད་དུས་ནི་ངའི་སྐད་དེ་ཁོ་ཚོས་མ་གོ་དུས་ཨ་ནི་དག་ཆ་ག་རེ་ཟེར་གི་རེད། ག་དུས་ཡིན་ནའི་དག་ཆ་ག་འདྲ་སེ་བྲིས་དགོས་རེད་བོད་སྐད་དེ། ཨ་ལས། ང་སི་པེ་ལིང་ག་རེ་ལབ། སི་པེ་ལིང་སོང་། ང་དག་ཆ་བཤད་ཡ་ཡོད་མ་རེད། དག་ཆ་བཤད་ཡ་མི་འདུག་ཨ་ནི་ང་ཏོག་ཙམ་ཁ་སོ་རེ་སྤམ་ཆུང་བའི་འདྲ་བོ་ཆགས་འདུག་ཨ་ལས། བོད་པ་ཡིན་པ་ཅིག་ལ་ཡ་ཅིག་ད་དེ་བོད་པའི་གི་ཅིག་བེ་སིག་དེ་ཚོ་ད་ཅིག་འདི་རེད་བ། ད་བེ་སིག་རེད་བ། དེ་ཁོ་རང་ཚོ་ག་རེ་བོད་སྐད་ཡག་པོ་དཔེ་ཡོད་རེད། ཨོ་མ་ཤ་ཡག་པོ་འདུག་བོད་སྐད་རྒྱབ་ཡ་ད་ཏོག་ཙམ་དཀའ་ངལ་འདུག་མི་འདུག་ཁོ་ཚོ་བྲིས་ཡ་ད་དེ་ཚོ་ཞུ། དཔེ་ཆའི་གི་ནང་དོན་ཚིག་དེ་ཚོ་ཁོ་ཚོ་ཡག་པོ་གོ་ཐུབ་འདུག་ ང་ཚོ་ཤེས་དགོས་མ་རེད། དེ་ག་འདི་ང་ལོ་ཆེན་པོ་ཞེ་དྲག་མ་རེད། ཨེ་འདྲ་བྱས་བྱས་ཨ་ནི་ང་ལ་ཡ་དེ། ངའི་ཨི་གོ་འདི་ལ་ཕོག་བྱས། ང་ལ་ང་རྒྱལ་ཡོད་རེད། ང་རྒྱལ་ཕོག་བྱས་ད་ལྟད་མོ་བལྟས་བཞག་བསམ་བྱུང་། ང་རྒྱ་གར་ཕར་ལོག་བོད་ཡིག་འདི་ཏོག་ཙམ་སྦྱངས། ཨ་ནི་གོ་ས་དེ་ག་དེ་ངས་ཏག་ཏག་ཅིག་མ་བཟོས་ན་ཡོང་ས་མ་རེད་བསམ་བྱུང་། ཨེ་འདྲ་བྱས་བྱས་ད་ངས་ཀྱི་བོད་ཡིག་ལ་ཡ་དོ་སྣང་སླེབས་ཡ་དང་བོད་ཡིག་ལ་དབྱིངས་སླེབས་ཡ་དེ་ཁོ་ཚོའི་གི་རྐྱེན་འདི་བྱས་ནས་ང་བོད་ཡིག་དོ་སྣང་སླེབས་པ་རེད། ད་ཀུན་སློང་ད་ཡག་པོ་ཡོད་མ་རེད། ང་ཁོ་ཚོ་ཏག་ཏག་བཟོ་ཡ་ཆེད་དུ་སྦྱངས་པ་རེད། ཡིན་ན་ཡང་མཐའ་མ་དེ་གྲུབ་འབྲས་དེ་ང་ལ་ད་ཡག་པོ་བྱུང་བ་རེད། ང་རང་སྐད་དེ་བོད་ཡིག་དེ་ཡག་པོ་ཆགས་པ་རེད། ད་བོད་ཡིག་ཡག་པོ་ཆགས་ཟེར་དུས་ག་ནས་ཡང་ཞེ་པོ་ཡིན་ཟེར་གྱི་མེད། ད་ང་རང་ལ་དཔག་པའི་ཡག་པོ་ཡིན། ད་ཅིག་བོད་ཡིག་ད་ཤེས་དེ་ངས་ད་མཁས་པ་མང་པོ་ཡོད་རེད། ང་ད་ཞེ་དྲག་ཡག་པོ་ཤེས་ཀྱི་མེད། ཡིན་ནའི་ད་ང་རང་གི་སྔོན་མ་ཤེས་ཚད་ཅིག་རེད། འདི་ནས་ཡར་རྒྱས་ཕྱིན་པ་རེད། ནོ་ཡིན་འདྲ་རེད། ཨ་ལེ། ཨ་ནི། འོ་བསོད་ནམས་ལགས་འདི་ཅིག་ཞུ་ན་བསམས། མཆན་ནང་ལ་ར་མི་ཁ་ཤས་ཀྱིས་བསོད་ནམས་ལགས་ག་རེ་འདི་ཨོ་ཤོ་ལགས་ཀྱི་སྐོར། ཨོ་ཤོ། གསུང་ན་ལེགས་འདུག་ཨོ་རེད་རེད། དེ་དང་འབྲེལ་བ་ཡོད་རྒྱུ་ཏིས་ཅིག་ལབ་ན། ཨ་ལེ་འོ་རེད། ཁ་སང་མ་གཞི་ང་གཉིས་ཀྱི་ལེ་ཚན་དང་པོའི་ནང་ཨོ་ཤོ་གི་འདི་ནས་མ་ནི་དུམ་ཆད་སོང་། བཤད་བྱུང་མ་རེད། བཤད་བྱུང་མ་རེད། ད་ཨོ་ཤོ་འདི་འདིར་ད་ང་ཧྥ་རན་སི་ནས་མར་ལོག་ཡོང་། ང་བོད་པའི་ངོ་ཤེས་པ་ཞིག་ཐུག་སོང་། ཁོ་རང་ང་ལ་ཡ་ངོ་སྤྲོད་བྱས་སོང་། དེབ་ཅིག་ངོ་སྤྲོད་བྱས་སོང་། དེབ་ཡིན་ན་ཁེ་སེ་ཊི་ཡིན་ན་དེ་འདྲ་ཅིག་ང་ངོ་སྤྲོད་བྱས་སོང་། དེ་ནས་ང་ཨིན་ཇི་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཏོག་ཙམ་གོ་གི་འདུག་ཡིན་ནའི་ད་ཨིན་ཇི་སྦྱང་ཡ་ལ་ཡ་དབྱིངས་ཡོད་རེད་བ། འདི་ཏག་ཏག་ཡག་པོ་བྱུང་སོང་། ཨ་ནི་འདི་ཀོན་ཊེན་ཊི་ཨོ་ཤོ་གི་ཀོན་ཊེན་ཊི་དེ་ང་རང་དགའ་པོ་རེ་བྱས། ཨ་ནི་ཁོ་རང་ཨིན་ཇི་སྐྱོན་གྱི་ཡོད་རེད་བ། ཨ་ནི་འདི་ཨ་མཆོག་ཉན་གི་ཉན་གི་བྱས་བྱེད་དུས་ག་ནས་ཨིན་ཇི་ལ་ཏོག་ཙམ་སྦྱང་ཡ་ལ་ཕན་ཐོགས་སོང་། འོ་ཨེ་འདྲ་བྱས་བྱས་ང་ཨོ་ཤོ་དེ་འདི་འདྲའི་འབྲེལ་བ་བྱུང་བ་རེད། ཨ་ནི་ཨོ་ཤོ་ཁོ་རང་གི་དེ་གསུང་ཆོས་དེ་ཚོའི་གི་གཅིག་གི་ནམ་རྒྱུན་བླ་མ་ཚོའི་གསུང་སྟངས་དང་མ་འདྲ་བ་ཁོ་རང་ཡ་མཚན་པོ་ཅིག་གསུང་གི་རེད། ཨ་ལེ། འོ་དེ་འདྲ་ལ་ཡ་ནི་ད་དབྱིངས་སླེབས་བྱས་ཨ་ནི་དེབ་ཀློག་ཡ་དེ་འགོ་ཚུགས་ར། ཤི་མ་ཐུབ་ཡ། ད་ལྟ་ང་ཁྱེད་རང་གི་བི་ཝར་སི་ནང་ལ་ཡ་མཆན་བཀོད་མཁན་ཁོ་ཚོའི་གི་ག་ཚོད་རེད། ཨེགས་པེག་བྱེད་ཀྱི་ཡོད་རེད། འོ་ད་མི་དེ་ཨོ་ཤོ་གི་ཨིན་ཊ་རེ་སི་ཡོད་མཁན་མི་རེད་ཤག་ད་དེ་ཞུ་མེད་རོགས་ཟེར་ན་དེ་འདྲའི་ང་ཡ་ཡོད་མ་རེད། དེ་འདྲ་ཅིག་ཡང་མེད། ཌའི་ཧར་ཌི་ཕེན་རུ་མ་རེད་ད་ཡ། ཌའི་ཧར་ཌི་ནི་མ་རེད་ང་། ངས་ཁྱེད་རང་ངའི་གཤིས་ཀ་ཧ་གོ་ར། ང་ག་རེ་ཡིན་ན་ལ་ཌའི་ཧར་ཌི་ཡོད་མ་རེད། ཅི་ཡོད་མ་རེད་ང་ཌའི་ཧར་ཌི། དེ་དུས་ཨོ་ཤོ་མཉམ་པོ་མཉམ་པོ་ལ་ང་ར་མ་ན་མ་ཧ་རི་ཤི་ངོ་སྤྲོད་བྱུང་སོང་། ང་འཇར་མན་མི་ཞིག་ཐུག་སོང་། ཁོ་རང་གིས་ར་མ་ན་མ་ཧ་རི་ཤི་གི་ད་དེབ་དེ་ཕ་གི་ཡོད་རེད། ད་ར་མ་ན་མ་ཧ་རི་ཤི་གི་དེབ་དེ་འདི་སྟོན་ནས་བྲིས་འདུག་ར་མ་ན་མ་ཧ་རི་ཤི། ཁོ་རང་གིས་དེབ་ཅིག་ང་ངོ་སྤྲོད་བྱས་སོང་། ཡང་འདི་ང་ཞུ་སྣང་བ་འགྲོ་སོང་། དེ་སྣང་བ་འགྲོ་ནས་ཨོ་ཤོ་དང་ར་མ་ན་མ་ཧ་རི་ཤི་དེ་འདྲའི་གི་དེབ་ཀློག་ཡག་ལ་དབྱིངས་ཞུགས་ཆགས་རེད། གཅིག་ཁོ་རང་གཉིས་བར་ལ་ཁྱད་པར་འདྲ་ཅིག་ཡོད་ཀྱི་རེད། གཅིག་གི་དེ་ཟ་ཧར་ཞུ་ཡ་འདྲ་ཅིག་ལ་ངས་འདྲ་ཅིག་ཟེར་ཡ་ངས་མ། ད་དེ་ཁྱད་པར་དེ་ཨོ་ཤོ་དང་ར་མ་ན་མ་ཧ་རི་ཤི་བར་ཁྱད་པར་དེ་རྦད་ཁོ་རང་པོ་ལ་རའི་ཛི་རེད། ཨ་ལེ། གཅིག་ནོར་ཐ་པོལ་གཅིག་སའུ་ཐ་པོལ། འདི་རེད། ང་གཉིས་ཀ་དགའ་པོ་རེད། ཨ་ལེ། མི་ཁ་ཤས་ཟེར་གི་འདུག་ག་འདྲ་རེད་ཟེར། ཁྱོད་ཨོ་ཤོ་ལ་དགའ་པོ་འདུག་ཡང་ར་མ་ན་མ་ཧ་རི་ཤི་ག་འདྲ་དགའ་སྲིད་ཀྱི་རེད་ཟེར་གི་འདུག་ཨ་ལེ། ཁོ་གཉིས་པོ་ལ་རའི་ཛི་རེད། ར་མ་ན་མ་ཧ་རི་ཤི་ནི་ཞེ་པོ་ཉམ་ཆུང་རེད། ཧམ་བལ་རེད། ཧམ་བལ་ཞེ་པོ་རེད་པས། ཧུ་མི་ལི་ཊི། རྦད་དེ་གཟུགས་པོ་ཚང་མ་དམར་རང་རོ། རྐང་རྗེན་མ་རོ། དེ་རྡོ་དིག་གི་ཧ་པན་རོ་ཆུང་ཆུང་ཞིག་བཟོས་རྗེས་ཕིག་རེད། ཨ་ལེ། ཨོ་ཤོ་ནི་ཁྱེད་རང་མཐོང་སོང་། ཌའི་མོན་ཌི་ཁོ་རང་གི་བཏུམས་བྱས་རེད། མོ་ཊ་ཁོ་རང་འཛམ་བུ་གླིང་ནས་མོ་ཊ་གོང་ཆེ་ཤོས་རོལ་སི་རོའི་སི་ཁོ་རང་92ཟེར་ཡོད་རེད། 92། ལེ་ཊེ་སི་ཊི་བྷི་རེན་ཌི། ཨ་ལེ། དེ་སྔོན་མ་ཁོ་རང་དུས་ཚོད་སྐབས་སུ། ཁོ་རང་དུས་ཚོད་སྐབས་སུ། ཨ་ལེ། But lavish བསྡད་ཁོང་ནས་དེ་འདྲ་རེད། ཨོ་ཨེ་འདྲས་ཀྱི་ཁྱད་པར་ཡོད་དེ། དེ་བཞིན་ངས་པོ་ལ་རའི་ཛི་ཁྱད་པར་འདུག་ལབ་དང་། ང་གཉིས་ཀ་དགའ་བོ་ཡོད་ཡང་། ཤི་མ་ཐག་ཡང་ང་གཅིག་ལ་ཌའི་ཧར་ཌི་ཕེན་ཡིན་ན། གཞན་པ་དེ་ན་ཧེ་ཊི་བྱེད་རོགས། དེ་འདྲ་ཡོད་མ་རེད། དེ་མཇུག་ལ་ཨ་ནི་བསོད་ནམས་ལགས་གསུངས་དང་། དེ་མཇུག་ལ་ད་ང་དེ། ཨ་ནི་དེ་ཨོ་ཤོ་ལགས་ཀྱི་དེབ་ཁ་ཤས་ཤིག་འདུག་དེ་བཏོན་ན་འགྲིག་གི་རེད། འོ་རེད། དེབ་དེ་ངས་འདི་བསམ་གྱི་འདུག་ར། བོད་པའི་གི་ནང་ཆོས་ལ་དེ་ར་དབྱིངས་ཡོད་མཁན་དེ་ཡོད་རེད་བ། ནང་ཆོས་དེ་གཏིང་ཟབ་པོ་བྱས། ཡི་གེ་དེ་ཚོ་དཀའ་ལས་ཁག་པོ་གོ་ཁག་པོ་བྱས་ཡོད་རེད་བ། དེ་འདྲའི་གོ་ཁག་པོ་ཡོད་མཁན་ཚོ་ལ་ཡང་དང་པོ་ངས་འདི་འདྲ་དྲན་སོང་། ཨོ་ཤོ་གི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གསུམ་གནང་བ། ཆོས་འཁོར་དང་པོ་ཝཱ་ར་ཎ་སི། ཆོས་འཁོར་གཉིས་པ་དེ་བྱ་རྒོད་ཕུང་པོ་རི་ལ་གནང་བ་རེད། བྱ་རྒོད་ཕུང་པོ་རི་ལ་གནང་ཡ་ཆོས་འཁོར་དེ་དེ་རེད། ག་ས་ཤེས་རབ་སྙིང་པོ་གི་མདོ་ཟེར་ཅིག་རེད། ཤེས་རབ་སྙིང་པོའི་མདོ། ཧརཊ་སུ་ཏྲ། ཧརཊ་སུ་ཏྲ། འོ་འདི་དེ་རེད། ཧརཊ་སུ་ཏྲ་དེ་ཨོ་ཤོ་འདུག་བ། ཁོ་རང་གི་འགྲེལ་པ་སྐྱོན་ཡོད་རེད། ཀོ་མེན་ཊ་རི། དེ་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོ་གང་ངོ་། ཤེས་རབ་སྙིང་པོ་མདོ་གང་། ཨ་ལ། བྱས་ཙང་ངས་ག་རེ་དྲན་ཟེར་ན། བོད་པ་ཕྱག་དཔེ་གཟིགས་གནང་མཁན་ཡོད་རེད་བ་ད། ཁོ་རང་ཚོ་ལ་ཡང་བོད་པ་དང་སྔར་གྱི་མཁས་པ་ཚོས་འགྲེལ་པ་སྐྱོན་བཞག་གཅིག་པོ་གཟིགས་མ་བསྡད་བྱས་རོགས། དེ་ཚོ་གཟིགས་རོགས། ཡང་འདི་པ་ཡང་དེང་དུས་ཀྱི་རྒྱ་གར་བླ་མ་དང་ཕྱི་རྒྱལ་གྱི་མཁས་པ་དེ་འདྲས་ཀྱི་འགྲེལ་པ་བརྒྱབ་བཞག་པ་དེ་འདྲས། ཀོ་མེན་ཊ་རི་བྱས་བཞག་པ་དེ་འདྲས་གཟིགས་ཐུབ་པ་ཡིན་ན། ཡང་འདི་ག་སོ་མཐོང་རྒྱ་དང་འདི་ཅིག་ཡོད་རེད་དེ། འདི་ཨེག་སི་པེན་ཌི་བྱེད་རོགས། རྒྱ་ཆེ་འགྲོ་རོགས། ཨ་ནི། ཕར་ཚུར་ཏོག་ཙམ་རི་ལེ་ཊི་བྱེད་མ་ཐུབ། རི་ལེ་ཊི་བྱེད་ཐུབ་རེད་ར། བྱས་ཙང་ཨེ་འདྲ་ཕན་ཐོགས་མ་ཡོང་བསམ་གྱི་འདུག་ར། དེ་འདྲ་ཅིག་བྱས། དེ་ནས་ཨ་ནི་ཨོ་ཤོ་གི་འདི་ཅིག་ཡོད་རེད། The Book of Wisdom ལབ་ཅིག The Heart of Tibetan Buddhism. ཨོ། Heart of Tibetan Buddhism འདུག་གང་ལ་ག་རེ། ཨོ་ཤོ། The Book of Wisdom འདུག་ཨ་ལ། འདི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བློ་སྦྱོང་དོན་བདུན་མ་ཟེར་ཅིག་ཨ་ལ། Seven Point Mind Training ལབ་ཅིག་བློ་ཟེར་ན་མའིན་ཌི་རེད་བ། སྦྱོང་ལབ་ན་ཊེ་ནིང་། འོ་འདིའི་སྒང་ལ་ཁོང་གིས་འགྲེལ་པ་བརྒྱབ་ཡོད། ཀོ་མེན་ཊ་རི། ཨ་ལ། འོ་འདི་གཅིག་གཟིགས་ཐུབ་ན་ཡག་པོ་འདུག་བསམ་འདུག་ཨ་ལ། དེ་ནས་ཨ་ནི་འདི་གཅིག་ཡོད་རེད། ཏན་ཏྲ་ཟེར་ཅིག་ཏན་ཏྲ་བི་ཞན་འདུག་བི་ཞན། འདི་གྲུབ་ཐོབ་ང་ཚོའི་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་ཞུ་མཁན་ཅིག་ཡོད་པ། མདའ་ནང་དུ་བརྗོད། ཁོང་གིས་ཨ་ནི་རྒྱལ་པོ་ལ་གདམས་པའི་གདམས་ངག་ཟེར་ཅིག་མགུར་ཅིག་ད་འདི་ཚང་མ་རུཊ་ཊེག་སི་རེད། ཊེག་སི་རྩ་བའི་གི་ཚིག་འདི་རེད། འདི་སྒང་ལ་ཡང་ཨོ་ཤོ་གིས་འགྲེལ་པ་བརྒྱབ་ཡོད་རེད། ཀོ་མེན་ཊ་རི། འོ་འདི་ཚོ་གཟིགས་ཐུབ་ན་ཡག་པོ་འདུག་བསམ་འདུག་ང་རའི་གི་བསམ་ཚུལ་ལ་མི་ཡང་ཁོ་རང་ཚོ་གཟིགས་མ་གཟིགས་ཁོ་རང་ཚོ་མི་མཐོང་འདོད་རེད་བ། ང་རང་ཡང་འདི་དྲན་སོང་། དེ་འདྲས་བྱས། དེ་ནས་ཡང་ཨོ་ཤོ་གི་དེབ་ཏན་ཏྲ་གཞན་པ་ཅིག་ཡོད་རེད། The Supreme Understanding ཟེར་ཅིག The Supreme Understanding. Understanding ཨོ། དེ་ཏན་ཏྲ་རེད། དེ་ཡང་གྲུབ་ཆེན་ཏེ་ལོ་པ་གིས་ཁོ་རང་གི་སློབ་མ་ནཱ་རོ་པ་ལ་ཡང་མགུར་ཅིག་གསུངས་ཡོད་རེད། ཕྱག་རྒྱ་ཆེན་པོ་རེད། དེའི་སྒང་ལ་ཡང་ཨོ་ཤོ་གིས་ཀོ་མེན་ཊ་རི་འགྲེལ་པ་བརྒྱབ་ཡོད་རེད། འདི་འདྲའི་བྱས་གཟིགས་ཐུབ་ན་ཡག་པོ་ཡོད་རེད་ང་རང་བསམ་གྱི་འདུག་ར། ངས་འདི་གའི་འདི་དེབ་འདི་གའི་འདི་ག་ས་འདི་ན་ག་ས་འདི་ དེ་རྒྱབ་ལོགས་ལ་ རྒྱབ་ལོགས་སྟོན་བཞག་ར། སྟོན། ཨ་ནི་ངས་ཀྱི་འདི་ག་ས་དེབ་འདི་ག་རེ་ག་རེ་ཡིན་པ་འདི་བོད་ཡིག་ནང་འདི་མཚན་བྱང་འདི་བོད་ཡིག་ནང་མར་བསྒྱུར་བཞག་ཨ་ནི་གཟིགས་ན་འགྲིག་རོ། ར། ད། ང་རེ་རེ་བ་ཟེར་ནའི་རེད། འདོད་པ་ཟེར་ནའི་རེད། ཁྱེད་རང་གིས་ང་ལ་ཡ་བསམ་ཚུལ་དེ་སྤྲད་སོང་ང་། ཅིག་གིས་གོ་བདེ་པོ་བྱས། གཞོན་སྐྱེས་ཚོ་ལ་ཡང་ཅིག་གིས་གོ་ཐུབ་ཡ་ཅིག་དེ་འདྲས་ཅིག་འགྲེལ་བཤད་རྒྱབ་ཐུབ་ན་ཨ་ནི་ཕན་གྱི་རེད། ང་རང་གི་འདོད་པ་ད་ག་རང་ཡིན། ཅིག་གིས་ང་རང་འདྲ་བོ་དེ་འདྲས་ཁྱེད་རང་འདྲ་བོ་དེ་འདྲས་ཅིག་བོད་པའི་གི་བོད་བརྒྱུད་ཀྱི་ནང་བསྟན་དང་བོད་ཀྱི་རིག་གཞུང་དང་དེ་འདྲས་ལ་ཡང་མཐོང་རྒྱ་དང་ཐོས་རྒྱ་དེ་ཙམ་མེད་མཁན་རེད་བ། ཨ་ནི་ཡང་བོད་ཡིག་གི་ཤེས་ཚད་དེ་ཙམ་མེད་པ་བྱས། ཨེ་འདྲའི་དཀའ་ངལ་འཕྲད་དེ་ནས་མང་པོ་ཡོད་རེད་བ། ཨ་ནི་དེ་འདྲས་ལ་ཡང་ཕན་ཐོགས་ཡོང་ཆེད་དུ་ང་གཉིས་གཉིས་ཀྱིས་ བོད་ཡིག་ཅིག་བེ་སིག་འདྲ་ཡོད་རེད་བ། མང་པོ་གོ་བདེ་བ་བྱས། ཡིན་ན་ཡང་ད་ཅིག་དེའི་གི་རྒྱབ་ལྗོངས་ཀྱི་དེ་ཚོ་ག་སོག་རེད། དོན་དག་དེ་ཚོ་ཞེ་དྲག་ཧ་མ་གོ་བྱས། འདི་ལྷག་དེ་མང་པོ་ཡོད་རེད་བ། འདི་ཚོ་ཨིན་ཇིའི་ནང་ལ་ཡ་ག་ས་ཕལ་སྐད་basic language ནང་བསྒྱུར། ང་གཉིས་ཀྱིས་དེ་རྒྱབ་དེ་བཏོན་ཤག་བཏོན་བྱས་ན་ཨ་ནི་ཁྱེད་རང་འདྲ་བོ་དེ་འདྲའི་ལོ་ཆུང་ཆུང་བོད་ཡིག་ལ་དབྱིངས་ཞུགས། ཨ་ནི་ག་འདྲས་འགོ་བཙུགས་དགོས་ན་ལམ་ཁ་བརླག་དང་འདྲ་ཡོད་རེད་བ། དེ་ཚོ་ལ་དེ་ཚོའི་རིགས་ལ་ཕན་ཐོགས་རེད་བསམ་གྱི་འདུག་ཨེ་འདྲ་མ་རེད། རེད་རེད། ཨེ་འདྲ་བསམ་སོང་། དེ་ད་ལྟ་དེབ་དེ་ག་རེ། Song of ཨ་ལས། དེ་བ་དེ་གཉིས་སོང་། Sixth Dalai Lama། ང་འདི་ཞེ་པོ་དགའ་བོ་ཡོད། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། མི་ག་སོག་རེད། ཁོ་རང་དཔེ་ནེ་ཅུ་རལ་རེད་དོ། ཁོ་རང་གི་འདོད་པ་ཡོད་པ་དེ་བྱེད་འདོད་ཡོད་ངེས། ཚེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་རེད། དེ་ང་ཡི་དེ་ཕྱིར་ལོ་ཡོད་དེ་གོ་བདེ་པོ་འགྲོ་ཡ། གོ་བདེ་པོ་ཡོང་ཕལ་སྐད་ནང་གསུངས་པ། ཕལ་སྐད་ནང་གསུངས། ད་དེ་ནས་བསོད་ནམས་ལགས་མུ་མཐུད་རོགས་གནང་། ཨ་ནི་ཧྥ་རན་སི་གི་འདི་བྱུང་རྒྱུ་འདི་ཚར་བྱས་ནི་མ་རྒྱ་གར་ཨ་ནི་ང་རྒྱ་གར་ལོག་ཕྱིན་པ་ རེད། རྒྱ་གར་ལོག་ཕྱིན་པ་རེད། རྒྱ་གར་ལོག་ཕྱིན་རྗེས་ཨ་ནི་ང་བོད་ཡིག་སྦྱང་ཡག་གི་ཆེད་དུ་ཨ་ནི་ང་ཚོའི་གི་རྒན་ལགས་སྐད་གྲགས་ཆེན་པོ་ཅིག་ཡོད་རེད། སྔོན་མ་ང་ཆུང་ཆུང་སྒང་ལ་རེད། རྒན་དགེ་འདུན་སྦྱིན་པ་ལགས་ཞུ་གི་རེད། ཁོང་མ་གིར་ང་ཚོའི་རྒྱ་གར་གྱི་སྦེལ་ཀོབ་པའི་CST་གི་སློབ་གྲྭའི་བོད་ཡིག་རྒན་ལགས་རེད། ང་ཚོ་ཆུང་ཆུང་སྒང་ཞུ་གོ་མྱོང་། ཁོ་རང་ཡག་པོ་ཡོད་པས་མ་ཚད་ད་ཁོ་རང་སྐྱ་བོ་རེད་བ། ཡག་པོ་ཡོད་པས་མ་ཚད་སྔོན་མ་ད་ངས་གོ་ཡག་བྱས་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མ་དེ་ཁོ་རང་གི་ད་སློབ་མ་དགེ་འདུན་པ་ཚོ་ལ་ཡ་བཀའ་སློབ་གནང་རྗེས་ཁྱེད་ཚོ་བོད་ཡིག་དང་དེ་ཚོ་སྙན་ངག་དང་བརྡ་སྤྲོད་ཀྱི་རིགས་དེ་ཚོ་སྦྱང་དགོས་ཀྱི་ཡོད་ན་ཁྱེད་ཚོ་འཚེར་སྣང་བྱེད་དགོས་མ་རེད། མ་གིར་ཀེམ་གྱི་དཀྱིལ་ལ་ཡ་དགེ་རྒན་ཅིག་ཡོད་རེད། དེའི་སྐུ་མདུན་ལ་ཡ་སྦྱང་ག་འགྲོ་ན་འགྲིག་གི་རེད། འདི་འདྲའི་བསླབ་བྱ་སྐྱོན་རྗེས་གང་བྱས་ངའི་རྒན་ལགས་དེ་ཞེ་པོ་ཅིག་གི་མཁས་པ་ཆེན་པོ་ཡིན་ས་རེད། ཨ་ལས། འདི་འདྲའི་བྱས་རྗེས་ང་ཁོ་རང་ཐུག་ག་ཕྱིན། སྦེལ་ཀོབ་ལ་ཐུག་ག་འགྲོ་དུས་ཁོ་རང་ཕ་གིར་མི་འདུག་ཕར་ཚུར་རྩད་གཅོད་བྱས་ན་ཁོ་རང་ཊ་རན་སི་ཕར་བྱས་རེད་ས། ཊ་རན་སི་ཕར་དེ་མོན་གྷོ་ལ་CST་གི་དགེ་རྒན་ཊ་རན་སི་ཕར་ཆགས་རེད། ཨ་ལས་དེ་འདྲ་ཡིན་ན་ད་ང་མོན་གྷོ་ལ་ཞེ་དྲག་འདྲིས་པོ་ཡོད། དམིགས་བསལ་གྱིས་དགའ་ལྡན་ཤར་རྩེ་ལ་ཞེ་པོ་ཐག་ཉེ་པོ་ཡོད། ཨ་ལས། གང་ཡིན་ཟེར་ན་ང་ཚོ་སྔོན་མ་འདི་ངའི་ཞང་ཞང་འདི་མ་གིར་དགའ་ལྡན་ལ་སྐྱབས་རྗེ་ཟོང་རོང་རིན་པོ་ཆེ་ཞུ་མཁན་ཅིག་སྐུ་གོང་མ། ཁོང་སྐུ་མདུན་ལ་ཞེ་པོ་ཕེབས་པ་རེད། གང་ཡིན་ཟེར་ངའི་ཞང་ཞང་འདི་མཁས་པ་ཆེན་པོ་རེད། རི་མོ་ལ་མཁས་པ། ཀ་ལི་གྷ་ར་ཕི་ཡིག་གཟུགས་ལ་མཁས་པ། འདོན་བཏང་ཡང་མཁས་པ། འདོན་པ་འདོན་ཡང་མཁས་པ་རེད། རྟ་དབྱངས་ཟེར་ན་པའི་འདོན་པའི་ནང་ཡང་རྟ་དང་དབྱངས་དེ་འདྲ་མང་པོ་ཡོད་རེད། མེ་ལོ་ཌི་དེ་འདྲ། དེ་འདྲ་ལ་མཁས་པ། མཆོད་བཟོ་དཀར་རྒྱན། མཆོད་བཟོ་དཀར་རྒྱན་ཟེར་ན་མཆོད་པ་གཏོར་མ་བཟོ་ཡ་དང་དཀར་རྒྱན་རྒྱབ་ཡ་དང་། དེ་འདྲ་ལ་མཁས་པ། ཨ་ནི་གཅོད་བཏང་ཡང་མཁས་པ། འོ་འདི་གཅོད་བཏང་ལ་དམ་པོ་ཆེན་པོ་ཞིག་གཏོང་། དེ་འདྲའི་བཏང་ཡང་ལ་མཁས་པ། ད་ཁོ་རང་པའི་ལེགས་བཤད་སྣ་འཛོམས་རེད། སྣ་ཁ་འཛོམས་པོ། ཨ་ལས། དེ་འདྲ་བྱས་བྱས་ཁོ་རང་མ་གིར་མོན་གྷོ་རུ་ཞེ་དྲག་ཕེབས་ཀྱི་རེད། འོ་དེ་འདྲས་ཀྱི་རྐྱེན་བྱས་བྱས་ང་ལ་ངོ་ཤེས་པ་མང་པོ་ཡོད་རེད། དགོན་པའི་ནང་། དེ་ཚོའི་ནང་ངོ་ཤེས་པ་གཅིག་ཡོད། སྐུ་ཞབས་ཅིག་ཁོ་རང་ལ་འབྲེལ་བ་བྱས། ཁོ་རང་ལ་ཤག་ཅིག་སྟོང་པ་ཅིག་གཡར་རོགས་བྱས། ལབ་ཡིན། བོད་ཡིག་སྦྱང་གར་ཡོང་དགོས་འདུག་ཁོ་རང་ང་ཤག་སྟོང་པ་ཅིག་གཡར་སོང་། དེ་འདྲས་ཅིག་གཡར། དེ་བསྡད་ཀྱི་བྱས་ནས་ང་མ་གིར་ཀེམ་གསུམ་པའི་གི་ཀེམ་གསུམ་པ་ནང་འགྲོ་དགོས། མོན་གྷོ་ཀེམ་གསུམ་པ་དེ་ང་ཚོའི་སྦེལ་ཀོབ་པའི་ཀེམ་དང་པོའི་ཚབ་དེ་རེད། ཕྲུ་གུ་པའི་རེད། དེ་ལ་ཡང་ནི་སྨན་ཁང་དང་ལས་ཁུངས་དང་སློབ་གྲྭ་དང་གང་ག་དེ་ཡོད་རེད། ང་དེ་དུས་འོང་རྒན་ལགས་ཐུག་པ་ཕྱིན་པ་ཡིན། རྒན་ལགས་ཕ་གིར་ཀེམ་གསུམ་པའི་ཚོང་ཁང་ཅིག་གི་མདུན་དེ་བཞེངས་བཞུགས་ཤག་ང་དེ་ནས་ཡང་ཕྱིན། ཞེད་སྣང་འདྲ་བོ་བྱས་བྱས། འཚེར་སྣང་འདྲ་བོ་བྱས་བྱས། གང་ཡིན་ཟེར་ན་རྒན་ལགས་ཡང་དེ་སྐྲ་རིང་པོ་དང་སྤུ་གུ་ཀྲོག་ཀྲོག་ཚ་བོ་དེ་འདྲ་ལ་དགའ་པོ་མ་རེད། ཨ་ལས། སྤུ་གུ་སྙིང་ཆུང་དང་ཅིག་ཡ་རབས་པོ་དེ་འདྲ་དགའ་པོ་རེད། ང་ཡང་དེ་དུས་ལོ་ཆུང་ཆུང་རེད། ཀྲོག་ཀྲོག་ཚ་བོ་རེད། སྐྲ་དེ་རིང་པོ་བྱས། སྐྲ་དེ་ཀྱོག་སུ་ལུ་འདྲ་བོ་བཟོས། སེར་པོ་འདྲ་བོ་བཟོས། བྱས་བྱས་ཕྱིན་པ་ཡིན། རྒན་ལགས་དགའ་པོ་བྱུང་མ་སོང་། ངས་རྒན་ལགས་རྣམ་འགྱུར་ཁོ་རང་ཧ་གོ་འདུག་རྒན་ལགས་ང་བོད་ཡིག་སྦྱང་ཡིན་ཟེར། ཨ་ནི་དངོས་གནས་སྦྱང་འདོད་ཡོད་པས་གསུངས་འདུག་ང་སྦྱང་འདོད་ཡོད་ཞུས། བྱས་ན་སང་ཉིན་ཆུ་ཚོད་4་པ་ངའི་ནང་ལ་ཤོག་གསུངས་འདུག་ལབ་པ་བྲེལ་དང་། ང་སྦྱང་འདོད་ཞུ་བར་དབྱིངས་ཞུ་བར་རོ། ཨ་ནི་སུམ་རྟགས་དང་ལེགས་བཤད་ལྗོན་དབང་གི་དེབ་དང་དེ་འདྲ་མང་པོ་བརྗོད། འདི་དུས་ང་ལ་ཝོག་མེན་ཅིག་རི་ཀོར་ཌིང་བྱས་ཡོད་ཅིག་དེ་བྱས་ཀེ་སེཊ་མང་པོ་ཞིག་ཉོས་བཞག་ཡིན་སྟོང་པ། དེ་འདྲའི་གྲ་སྒྲིག་བྱས་ཨ་ནི་ཕྱིན་པ་ཡིན། རྒན་ལགས་ངས་དེབ་དེ་ག་བསྟན་པ་ཡིན། རྒན་ལགས་ཀྱིས་དེབ་འདི་དགོས་མ་རེད་གསུངས། དེབ་དེ་ཡིན་ཡང་དེ་དེབ་ཚོ་རེད། ཨ་ནི་རྒན་ལགས་ཁོ་རང་གིས་ཕར་མདོར་བསྡུས་མ་གོ་བདེ་པོ་བྱས་སྦྱང་བདེ་པོ་བྱས་ཅིག་རྩོམ་བྱས་ཡོད་གསུངས་འདུག་འདི་གང་ཁྲིད་ཡིན་གསུངས་རེད། འདི་ནས་འགོ་བཙུགས་རེད། རྒན་ལགས་ཉི་མ་དང་པོ་འགོ་བཙུགས་པ་ནས་བྱས་ནས་ངེད་ཀྱིས་ཝོག་མེན་རི་ཀོར་ཌར་འདི་ནང་རི་ཀོར་ཌ་བྱས་བཞག་གང་ཡིན་ཟེར་ན་རྒན་ལགས་ཀྱི་གསུང་འདི་དམ་པོ་ཞེ་པོ་རེད། རྒན་ལགས་ཨ་མདོ་ནས་རེད། ཨ་མདོ་ནས། ཨ་མདོའི་གསུང་དཔེ་དམ་པོ་ཡོད་རེད། རྒན་ལགས་ཨ་མདོའི་གསུང་འདི་ང་བདུན་ཕྲག་གཅིག་གོ་མ་སོང་། ད་ཡིན་ན་མགོ་འཕུར་གི་འཕུར་གི་གོ་སོང་མདོག་མདོག་བྱས་ཉན་བསྡད་རེད། ང་ཁེ་བཟང་ག་རེ་ཟེར་ན་རི་ཀོར་ཌིང་འདི་རི་ཀོར་ཌ་བྱས་བཞག་ར། འདི་དཔེ་ཡག་པོ་འདུག་མ་ནང་ཕྱིན་ར། ཡང་བསྐྱར་སྒོ་ནས་ཡག་པོ་ཅིག་ཉན་བསྡད་ཡོད། ཉན་ཉན་ཉན། གང་འཚམ་བདུན་ཕྲག་གཅིག་བྱས་ནས་ཨ་ནི་རྒན་ལགས་ཀྱི་ཨ་མདོའི་གསུང་འདི་གོ་གི་འདུག་གང་ག་གོ་ནས་ཨ་ནི་ང་ཟླ་བ་དྲུག་ཙམ་རྒན་ལགས་སྐུ་མདུན་ནས་བོད་ཡིག་གི་གྷི་ར་མར་ཆ་ཚང་སྦྱངས་པ་རེད། སུམ་ཅུ་པ་དང་རྟགས་འཇུག་གཉིས་ཀ་སྦྱངས། འོ་ཡིན་འདྲ། བོད་ཡིག་འགོ་ཚུགས་སྟངས་དེ། ནི་བསོད་ནམས་ལགས་དགེ་རྒན་མང་པོ་ཞིག་བསྟེན་ཡོད་ར། འོ་ད་དེ་དགེ་རྒན་མང་པོ་ཞིག་བསྟེན། དེ་དུས་རྒན་ལགས་གཅིག་པོ་མ་རེད། ང་ཚོ་ཀེམ་གཉིས་པའི་ནང་ཡང་སློབ་གྲྭའི་རྒན་ལགས་གཅིག་འདུག་ཁོ་རང་ཕལ་ཆེར་བླ་མ་ཡིན་པ་འདྲ། ཁོང་སྐུ་མདུན་ལ་ཡང་ང་བོད་ཡིག་སྦྱང་ག་ཕྱིན་པ་ཡིན། དེ་ནས་ཨ་ནི་ད་ངས་ཁྱེད་རང་ལོ་རྒྱུས་བཤད་པ་ནང་བཞིན་རྒན་ལགས་ཀྱིས་ད་ག་རང་གསུང་གི་འདུག་ང་ད་ཁྱེད་རང་བོད་ཡིག་སྦྱངས་ཚར་བའི་གཞུག་གུ་ད་སྨན་རྩིས་ཁང་ལ་སྨན་སྦྱང་ག་རྒྱུགས་གསུངས་འདུག་སྨན་རྩིས་ཁང་ལ། སྨན་རྩིས་ཁང་སྨན་སྦྱང་ག་རྒྱུགས་གསུངས། ད་དེ་ཁ་སང་ཁྱེད་རང་གི་སབ་སི་ཀ་རའི་བར་གཅིག་གིས་དྲི་བ་བཏང་བ་རེད། ཨ་ལས་འོ་འདི་མཆན་ནང་ལ་ཡང་མི་གཅིག་གིས་ཅོག་པོ་རི་རེད། ཅོག་པོ་རི། ཅོག་པོ་རི་སྨན་རྩིས་ཁང་ནས་མར་ཡིན་པའི་འདྲ་ཞིག་བྲིས་འདུག་བསམ་སོང་། རེད་རེད། ད་འདི་ཨིན་འདྲ་འགྲོ་སྟངས་ཨིན་འདྲ་རེད། ང་རྒན་ལགས་གསུངས་པ་འདྲ་འདྲ་བོ་རེད་ལ། ང་རང་རྒན་ལགས་མ་གསུངས་པ་ནས་ང་རང་འདོད་པ་དེ་ད་ག་རང་ཡོད། སྨན་རྩིས་ཁང་སྨན་སྦྱང་ག་འགྲོ་ཡ་ཅིག་འདི་བྱས་བྱས་ནི་90ཐམ་པ་རེད། 91རེད་ཅིག་ནང་ལ་ནི་སྨན་རྩིས་ཁང་ལ་རྒྱུགས་སྤྲོད་བཏང་གི་འདུག་སྤུ་གུ་ཡ་སྐོང་གི་འདུག་འདི་ནས་ང་རྒྱུགས་སྤྲོད་བཏང་ག་ཕྱིན། རྒྱུགས་སྤྲོད་བཏང་ག་ཕྱིན། རྒྱུགས་སྤྲོད་བཏང་མཁན་ནང་ལ་སྤུ་གུ་མང་པོ་འདུག་ཝ་ར་ཎ་སི་ནས་ཐོན་པ་དང་། གཞིས་ཆགས་ཁག་ནས་འཛིན་གྲྭ་12ཐོན་པ་དང་། ཨ་ནི་དགོན་སྡེ་ཁག་ནས་སྐུ་ཞབས་དེ་འདྲས་འདི་ཡིག་རྒྱུགས་བཏང་མཁན་མང་པོ་འདུག་དེ་ནང་ནས་ང་ཡིག་རྒྱུགས་བཏང་ནས་རྡ་རམ་ས་ལ་སྨན་རྩིས་ཁང་དུ་ཚུད་མ་སོང་། བྱས་ནས་ལས་ང་ཚོ་སྤུ་གུ་བཞི་ཙམ་ཅིག་རྡོ་རྗེ་གླིང་ལ་ལྕགས་པོ་རི་ཟེར་སློབ་གྲྭ་ཅིག་དྲན་རྟེན་སློབ་གཉེར་ཁང་ཞིག་བཙུགས། ལྕགས་པོ་རི། ལྕགས་པོ་རི། འོ་འདི་ཁོ་རང་བཙུགས་པ་དང་ག་དུས་བརྒྱབ། ང་ཚོ་སྤུ་གུ་དེ་དུས་སྤུ་གུ་བེ་ཆ་དང་པོ་རེད། ང་ཚོ་གྲངས་དེ། ང་དང་སྤུ་གུ་ཁ་ཤས་ཤིག་འདུག་ནི། གསང་སྔགས་ལགས་ཡོད་མ་རེད། ཅོ་གསང་སྔགས། གསང་སྔགས་ཡོད་རེད། ཅོ་གསང་སྔགས་ལགས་ཡང་བསོད་ནམས་ལགས་ཀྱི་གྲོགས་པོ་ཡོད་ན་མེད་ན་ཅི་རེད་ལ། ནོ་ཨིན་འདྲ་བྱས་བྱས་ད་ང་ལོ་འགའ་ཤས་ཤིག་ཕ་གི་སྦྱངས་པ་རེད། སྨན་ད་རྒྱུད་བཞི། རྒྱུད་བཞི་བྱས། དེ་ནས་ཡན་ལག་བརྒྱད་པ་བྱས། ད་དེ་ནས་མ་ང་ཚོ་དེ་དུས་སྨན་གྱི་རྒན་ལགས་ཡག་པོ་དེ་འདྲ་ཡོད། མཁས་པ་དེ་འདྲ་ཡོད། རྒན་ལགས་ཁོང་ཚོ་ཡོད་པའི་སྒང་ལ་ཡང་ཕ་གི་ཁ་སང་ངས་ལབ་པ་ནང་བཞིན་མཁན་རིན་པོ་ཆེ་ཞུ་མཁན་ཅིག་ཡོད། དགུང་ལོ་བགྲེས་པོ་ཞིག་འདུག་ཁོང་ཕ་གི་རྡོ་རྗེ་གླིང་གི་Saint Joseph School གི་སློབ་གྲྭའི་དགེ་རྒན་རེད་ཤག་ཁོང་དང་བླངས་གནང་བྱས་ང་ཚོ་སློབ་ག་ཕེབས་པ་ཡིན་ཙང་ང་ཚོ་སྤུ་གུ་ལོ་ཆུང་ཆུང་བོད་ཡིག་དོ་སྣང་བྱེད་དགོས་རེད། རྒན་ལགས་ཁོ་རང་སྔོན་མ་བོད་ཡིག་བསླབ་ཞུ་ཡོད་རེད་དེ། ལོ་30་40བསླབ་རེད་དེ། སྤུ་གུ་ཚོས་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ད་ང་ཚོ་དོ་སྣང་བྱེད་མཁན་ཞིག་སླེབས་རེད། དབྱིངས་ཞུགས་མཁན་ཞིག་སླེབས་རེད། ཁོ་རང་དགའ་པོ་ཞེ་པོ་བྱས་ང་ཚོ་བོད་ཡིག་བསླབ། ས་སྐྱ་ལེགས་བཤད་ཁྲིད། ཨ་ནི་བཤེས་སྤྲིང་། འདི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བཤེས་སྤྲིང་ཟེར་ཆོག་དེ་ཚོ་ཁྲིད་གནང་བྱས་སོང་། ས་སྐྱ་ལེགས་བཤད་ནང་སྒྲུང་དེ་ཚོ་སྙན་པོ་ཞེ་པོ་དེ་འདྲ་ང་མཁན་རིན་པོ་ཆེ་ཁོང་གིས་གསུངས་པའི་དེ་འདྲ་ད་དུང་ཅིག་མི་འདུག་ང་ལྷང་ལྷང་དྲན་ཡོང་གི་འདུག་དཱས་ཟེར་ཅིག་དྲན་གྱི་འདུག་རྒྱ་གར་གྱི་སྙན་ངག་མཁས་པ་ཆེན་པོ། ཀཱ་ལི་དཱས་ཀྱི་ལོ་རྒྱུས་དེ་ཚོ་ཁྱེད་རང་གིས་ཞེ་པོ་སྙན་པོ་གསུངས་གནང་གི་རེད། དེ་ནས་ང་རྒན་འདི་མཁན་རིན་པོ་ཆེ་དེ་ཇོག་ཅིག་ང་ཡ་མཚན་ཞུ་འདུག་ང་ཚོ་དེ་སློབ་གྲྭ་ལ་བསླབ་ཀྱི་བསླབ་ཀྱི་ལ་རྒན་ལགས་ཕ་གིའི་སྐུ་སྒེར་ཡིག་ཚང་ནས་སྐུ་མདུན་ནས་མར་བཀའ་ཕེབས་རྗེས་ཨ་ནི་མཁན་རིན་པོ་ཆེ་ཁྱེད་རང་ར་ཤི་ཡ་ལ་ཡང་བོད་ཡིག་བསླབ་པར་འགྲོ་དགོས་ཀྱི་རེད་ཞེས་བཀའ་གནང་སོང་། ཡང་ཁོ་རང་ཕེབས་སོང་ར་ཤི་ཡ། ར་ཤི་ཡ་ལ། ར་ཤི་ཡ་ཕེབས་ནས་ཟླ་བ་ཁ་ཤས་བཞུགས་ནས་བོད་ཡིག་བསླབ་ནས་བཞུགས་ཡིན་ས་རེད། ཡུ་ནི་ཝར་སི་ཊི། ཨ་ལས། དེ་ནས་ཚུར་ལོག་ཕེབས་ནས་ཡང་ང་ཚོ་རྩར་བསླབས་སོང་། དེ་མཁན་རིན་པོ་ཆེ་དེ་དཔེ་ཆོབ་ཚ་པོ་འདུག་དགུང་ལོ་བགྲེས་པོ་རེད་དེ། ང་ཚོ་ལོ་ཆུང་ཆུང་གི་ནང་བཞིན་གྱི་དེ་ཆོབ་གནང་ཡག་གི་དེ་ལྟ་བ་དེ་འདུག་བ། ཁོང་གི་ཆོབ་གཅིག་དེ་ཡང་དེ་གསུང་གི་འདུག་ང་ཕ་གི་ར་ཤི་ཡ་གི་ར་ཤན་དགེ་ཕྲུག་དེ་ཚོའི་གི་ཕྲུ་གུ་དེ་ཚོའི་འཛིན་གྲྭ་གྲོལ་གང་ག་ཚར་ད་རྒན་ལགས་ལྷོད་ལྷོད་རེད། ད་པ་རུ་རེད། ང་ཚོ་ལྟད་མོ་ལྟ་ག་འགྲོ། མུ་བི་གློག་བརྙན་ལྟ་ག་འགྲོ་ཞེས་ཁྲིད་བྱུང་ཟེར། ཨ་ལས། གློག་བརྙན་ལྟ་ག་ཕྱིན་མིན་གསུངས་མཁན་རིན་པོ་ཆེ། གློག་བརྙན་ལྟ་ག་ཕྱིན་ན་གློག་བརྙན་དུ་བལྟས་ཏེ། ད་སི་ཀི་རིན་དུ་ཡོད་རེད་བ། ད་ནག་ཁུང་རེད་བ། གློག་བརྙན་བལྟས་ཏེ་གང་འཚམ་ཅིག་ནས་ངས་ཀྱི་ཉི་གདུགས་ཡོད་རེད་བ། ཕྱག་དར་འདི་ཡར་ཅིག་སྤུར་ཡིན་ཟེར། སྤུར་ནས་ཏོག་བསྡད་དེ་ཡིན་ཟེར། ཁོ་གཡས་གཡོན་གྱི་དགེ་ཕྲུག་གཉིས་དེ་རིན་པོ་ཆེ་རིན་པོ་ཆེ། ཕྱག་དར་ག་རེ་བྱས་ག་ཅིག་སྤུར་གི་ཡིན་ཟེར། ཕྱག་དར་མར་བཞག་མཁན་རིན་པོ་ཆེ་ག་རེ་ཕ་གི་གློག་བརྙན་ནང་སི་ཀི་རིན་ནང་ལ་ཡང་ཆར་པ་བཏང་བསྡད་ཟེར། ངས་བསམ་སོང་། དེ་དུས་ར་ཤི་ཡ་ལ་མོ་སི་ཀོ་དེ་བ་ལ་ཆར་པ་ཞེ་པོ་བཏང་མེད་འགྲོ། མི་གང་ག་ཕྱག་དར་འཁྱེར་འདུག་ཟེར་དེ་ལག་པར། རིན་པོ་ཆེ་ཁོ་རང་གིས་ཕྱག་དར་བསྣམས་ཕེབས་ཟེར་རོ། ཐོབ་རྒྱག་ཐོབ་རྒྱག་དགོས་ཀྱི་ཕྱག་དར་ཕུལ་ནས་བཞུགས་ཟེར་ར། དགེ་ཕྲུག་དེ་གཉིས་ཡ་མཚན་ག་རེ་ཞིག་ཟེར། འོ་འདི་ཆོབ་ཅིག་གནང་སོང་། དེ་ནས་ཆོབ་གཞན་པ་གཅིག་འདུག་ཡང་ཡ་མཚན་པོ་ཞིག་ཡང་རིན་པོ་ཆེ་ཁོ་རང་འཛིན་གྲྭ་གྲོལ་ཨ་ནི་ཁོ་རང་ནང་ལ་ལྷོད་ཅིག་བཞུགས་ཡོད་གསུངས་རེད། དགོང་དག་ས་རུབ་མ་རུབ་དེ་བྱས་མར་ཐོན་པ་ཡིན་གསུངས་རེད། དེ་ཝོག་འཆམ་འཆམ་ཕེབས་ཡིན་ཟེར་ར། འཆམ་འཆམ་ཕེབས་མར་རྡོ་སྐས་ནས་མར་བབས་ད་ས་ར་གི་ཕུཊ་པཱཐ་དེ་ཟེར་ར། ཕུཊ་པཱཐ་དེ་བ་དེ་ནས་ཕོ་གསར་ཁ་ཤས་ས་གནས་སུ་ངེས་ཅིག་སླེབས་བྱུང་ཟེར། རྒྱུག་ཤར་ལེན་ར་བཞིན། ཆོབ་ཆོབ་ཆོབ་ཞུས་བྱུང་ཟེར་ཁོ་རང་། ཁོ་རང་དཔེ་གྲོང་གོང་བགྲེས་པོ་རེད་ད། དཔེ་རྡུང་བྱས་ས་སྟེང་ང་རིལ་བྱུང་ཟེར། ཨོ་ཡ། ད་ཡང་འདི་ག་ལོ་ལུང་པའི་ནང་ཕྱི་ལོགས་མི་ལ་མ་དགའ་ཡིན་དེ་འདྲ་ཡིན་གྱི་རེད་བ། ལས་འོ་དེ་གཞོན་པ་གཞོན་པ་དེ་འདྲ་ཡིན་གྱི་རེད་བ། ཨ་ནི་རླུང་རྟ་ཆག་རིན་པོ་ཆེ་གང་འདི་ཁྱེར་རོ། རིན་པོ་ཆེ་ཁོ་རང་ལ་ཡ་པར་སོ་ནལ་ག་ས་སྒེར་གྱི་མ་དགའ་བ་དེ་འདྲ་མ་རེད། ར། འོ་འདི་གསུང་གི་འདུག་འོ་འདི་གསུང་རིན་པོ་ཆེ་ཁོ་རང་དེ་འདྲ་ཞེ་པོ་ཅིག་ཆོབ་ཚ་པོ་ཡོད། ཨ་ནི་ག་རེ། གཞས་བརྗོད་པ། ཨ་ཁུ་འབྲོག་པ་ཟེར་ཅིག་གཡག་ཤ་མར་དང་ཕྱུར་ར་ཟེར་ཅིག་མེད་པ་གཞས་ཅིག་གཞས་བརྗོད་གཞས་སྐད་གྲགས་ཆེན་པོ་ཞིག་དེ་བརྩམས་མཁན་དེ་ཁོ་རང་། དེ་ཀོམ་པོ་སི་བྱེད་མཁན་དེ་རེད། ཨ་ཁུ་འབྲོག་པ་སྐམ་པོ་ཞིག་གཞས་ཨ་ཁུ་འབྲོག་པ་ལ་ནི་མ་རེད། གཞས་དེ་སྐད་གྲགས་ཆེན་པོ་རེད། ང་ཚོ་བོད་ཀྱི་ ང་ཚོ་བོད་ཀྱི་འབྲོག་པ། འོ་དེ་དེ། འོ་དེ་རེད། འོ་དེ་བརྩམས་མཁན་དེ། ཨ་ནི། དེ་བརྩམས་མཁན་དེ་མཁན་རིན་པོ་ཆེ། ཕྱུར་ར་གཡག་ཤ་ལ་དེ། འོ་དེ། ཨ་ནི། འོ་དེ་བརྩམས་གནང་མཁན་དེ་རེད། ད་ཕལ་ཆེར་དེ་གཞས་བཏང་གནང་མཁན་ཕོ་གསར་ཚོ་མེད་ཞུ་རྒྱུ་རེད། ཁོ་ཚོས་གསལ་པོ་མཁྱེན་གྱི་རེད། ཡང་འདི་བར་མཆན་ལ་ངས་ནོར་ཡོད་ན་ཡང་འདི་ནོར་བཅོས་གནང་རོགས་གནང་། ཨ་ནི། འོ་འདི་བྱས། ད་ང་འདི་སྨན་གྱི་ནང་ལ་ཡ། ངས་ལབ་སོང་། ད་སྨན་གཅིག་པོ་མ་ཡིན་པ་བོད་ཡིག་འདི་ཚོའི་སྒང་ལ་རིག་གཞུང་ང་ཞེ་པོ་དེ་སྦྱོང་བརྡར་བྱས་པ་རེད། ད་སྨན་ནང་ང་ཚོའི་རྒྱུད་བཞི་ཟེར་གྱི་རེད། རྩ་རྒྱུད། བཤད་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད་ཟེར་འདི་ཡོད་རེད། དེ་ཚོ་གང་ག་ད་མ་རིམ་པ་བྱས་བལྟས་རེད། རྗེས་མ་སྨན་ལྟ་གི་ལྟ་གི་ཡང་ཁྱེད་རང་ལབ་ནང་བཞིན་ཏན་ཏྲ་སྔགས་སྒང་ལ་ཡང་དོ་སྣང་སླེབས་རེད། སྔགས་སྒང་ལ་དོ་སྣང་སླེབས། ད་བསོད་ནམས་ལགས་ལྕགས་པོ་རི་ནང་ལ་ར། ད་ལྕགས་པོ་རི་སྨན་གྱི་སློབ་གྲྭ། སྨན་གྱི་སློབ་གྲྭ། ལྕགས་པོ་རི་སྨན་གྱི་སློབ་གྲྭ་ནང་སློབ་སྦྱོང་བྱས་ར་ད། དེའི་བརྒྱུད་རིམ་ནང་ལ་ཡ་གཅིག་ཡོད་ར་ད། ག་རེ་ཤེས་སོང་། གང་དམིགས་བསལ་གྱི་ག་རེ་གནང་འགྲོ་སོང་ལབ་ཅིག་བོད་སྨན་གྱི་དེ་ནང་ར་བ། ད་ བོད་སྨན་ནང་ལ་སྣང་བ་འགྲོ་ཡ་མང་པོ་འདུག་ར། ད་མང་པོའི་ནང་ནས་གཅིག་སྣང་བ་འགྲོ་ཤོས་ག་རེ་ཡོད་ཟེར་ན། ང་ཚོའི་སྨན་གྱི་རྒན་ལགས་ཀྱིས་གཅིག་སྨན་མར་ཁྲིད་ཡོང་གི་རེད། དཔེ་ཆ་མར་ཁྲིད་ཡོང་དུས་ག་ནས། ནད་རིགས་404་ལབ་ཞིག་འདུག་ནད་རིགས་404། 404། རྩ་བཞི་ཟེར་ན་24་ལབ་དགོས་མ་རེད་ད། 404་ལབ་དགོས་རེད། ཨ་ལས། 404། ད་འདི་མར་བགོ་དུས་ག་ནས་རིགས་བཞི་ལ་བགོ་གི་རེད། རིགས་བཞི། རིགས་བཞི་ཞིག་བགོ་དུས་ག་ནས་ནད་101 101 101་བྱས་པ་བཞི་ཆགས་སོང་། 404་རེད་འོང་ནས། འདིའི་ནང་ལ་དེ་འདྲའི་ལབ་ཡ་ཅིག་ཡོད་རེད། ག་རེ་ཟ། ཀུན་བརྟགས་གདོན་ནད་བརྒྱ་རྩ་གཅིག་ཟེར་ཅིག་ཨ་ལས། གོ་ཚོད་ཟེར། གོ་ཚོད་མ། ཀུན་ནས་བརྟགས་པ་ཟེར་ན་ད་རྫུན་མ་འདྲ་པོ་ལབ་དགོས་རེད། རྫུན་མ་འདྲ་པོ་ཅིག་ཡིན་པ་ཞིག་གདོན་ནད། གདོན་གྱི་ནད་ཟེར་ན་སི་པི་རིཊ། Evil spirits གི་ནད་དེ་འདྲ་101་ཡོད་རེད། 101་ཡོད་རེད། དེ་ནས་ཡོངས་གྲུབ་མཚན་ནད་བརྒྱ་རྩ་གཅིག་ཟེར་ཅིག་ཡོངས་གྲུབ་ཟེར་ན་རི་ཡ་ལི་ཊི་དང་ཊུ་རུཐ། དངོས་གནས་ལ་འདྲ་པོ་ཅིག་རེད། མཚན་ནད་ཟེར་ན་ཚེ་འདིའི་ནད། This lifetime. ན་ཚ། དེ་འདྲ་ཡང་101་ཡོད་རེད། ཚེ་འདི་ལ་ན་ཚ། ཚེ་འདིའི་ན་ཚ། ཚེ་འདི་ལ་བྱུང་ཤག་དེ་ནས་གཞན་དབང་སྔོན་ལས་བརྒྱ་རྩ་གཅིག་ཟེར་ཅིག་གཞན་ལ་སྟབས་བསྟུན། སྔོན་མའི་གི་ལས་ལ་སྟབས་བསྟུན་ནས་ཀར་མིག་སྔོན་མ་ལས་བསགས་བཞག་པ་དེ་འདྲ་ཅིག་གི་ན་ཚ་ཡང་101་ཡོད་རེད། ད་303་ཕྱིན་སོང་། ད་ཐ་མ་ཐ་མ་དེ་ལྟར་སྣང་འཕྲལ་ནད་བརྒྱ་རྩ་གཅིག་ཟེར་ཅིག་ན་ཚ་འདྲ་པོ་འདྲ་པོ་སྣང་བསྡད་པ། ལྟར་སྣང་བ་ཟེར། འདྲ་པོ་ན་ཚ་ཡིན་པ་འདྲ་པོ་བྱེད་རོགས། འཕྲལ་ཟེར་ན་ཁ་ཐུག་ཁ་ཐུག་ཊེམ་པོ་ར་རི། དེ་འདྲས་ཀྱི་ན་ཚ་101་ཡོད་རེད། ཨ་ནི། གོ་ཚོད་ཟེར། ད་101་བྱས་པ་བཞི། བཞི། 404། ཨོ། 404། ད་འདིའི་ནང་ནས་ཡ་མཚན་པོ་གཅིག་ལ་ཡ། ཀུན་བརྟགས་གདོན་ནད་བརྒྱ་རྩ་གཅིག་ཟེར་དེ། Evil spirit གདོན་གྱི་ནད་དེ། ཌོག་ཊར་ལ་བསྟན་ཡོད་མ་རེད་ལབ་པ་རེད། ཌོག་ཊར་ལ་བསྟན་ཕན་གྱི་མ་རེད་ཟེར། ཨ་ལ། འདི་ལ་ཡང་བླ་མ་དང་དེ་འདྲ་ལ་མོ་བརྒྱབ། ཐུགས་ཐག་ཞུས། ཨ་ནི་མོ་ལ་ག་རེ་བབས་ཀྱི་འདུག་ག་རེ་བྱེད་དགོས་འདུག་རིམ་གྲོ་ག་རེ་བྱེད་དགོས་འདུག་ཞབས་བརྟན་ག་རེ་བྱེད་དགོས་འདུག་དེ་ཚོ་ལ་གཞིགས་ནས་ཞབས་བརྟན་བྱས་ནས་ཨ་ནི་ན་ཚ་དེ་དྲག་འགྲོ་གི་རེད་ཟེར། ཞབས་བརྟན་བྱས་ན་ན་ཚ་དྲག་གི་རེད། ཞབས་བརྟན་བྱས་ན་ན་ཚ་དྲག་གི་རེད། ད་དེ་ཁྱོད་ཚོ་ལོ་ཆུང་ཆུང་དང་དེང་དུས་ཀྱི་ཁྱེད་རང་གི་སྨན་སྦྱངས་པ་རེད། ཁྱེད་རང་ཚོ་སྨན་སྦྱང་དུས་ག་ནས་ནར་སོན་དུས་དེ་ན་ཚ་དེ་ཤེས་ཀྱི་རེད། Evil spirit ན་ཚ་དེ། ཞབས་བརྟན་བྱས་ན་ན་ཚ་དྲག་ལབ་འགྲོ་ད་ང་ཚོ་སློབ་སྦྱོང་སློབ་ཚན་ནང་ཡོད་མ་རེད་ར། ཡ་ཡིན་ནའི་སེམས་པ་ལ་དེ་ག་ལབ་རེད། སེམས་པ་བསམ་བློ་བཏང་ན། Peace of mind འགྲོ་ཆ་ན་སེམས་པ་ལྷོད་ལྷོད་ཆ་ན་རང་བཞིན་མེད། ཅིག་ཟུག་རྒྱག་དེ་ནས་འོང་དེ་ཟུག་གི་མ་ཚོར་རེད་འགྲོ་ཤ། ཌའི་ཝར་ཤན་འགྲོ་ལེ་ཡ། ཡིན་ནའི་ད་འདི་དེ་ཟུག་རྐྱང་པ་ཡིན་གྱི་མ་རེད་སོང་། དེ་མང་ཆེ་དེ་དུ་ཌི་པི་རེ་ཤན་དང་སྲོག་རླུང་རླུང་གི་ན་ཚ་དེ་འདྲ་མང་པོ་ཅིག་དེ་ཚོ་གདོན་གྱི་གནོད་པ་བྱེད་རེད་ལེ། གདོན་ནང་ད་གདོན་ནང་མང་པོ་ཡོད་རེད་ད། འབྱུང་པོ་ཟེར་ཡ་ཅིག་ཡོད་རེད། ཨ་ནི་ཀླུ་ཟེར་ཡ་ཅིག་ཡོད་རེད། དེ་ནས་འདྲེ། ཨ་ནི་རོ་ལངས་ཟེར་ཡ་འདྲ་བོ་འདྲ་དང་། ཨ་ནི་བ་མོ་ཟེར་ཡ་འདྲ་བོ་འདྲ་དང་། གཟའ་ཟེར་ཡ་འདྲ་བོ། གཟའ་རཱ་ཧུ་ལ་དོ། དེ་འདྲའི་ཟེར་ཡ་འདྲ་བོ། ཨ་ནི་བཙན་ཟེར་ཡ་འདྲ་བོ། གཞི་བདག་ཟེར་ཡ་འདྲ་བོ། གཉན་ཟེར་འདྲ་བོ་འདི་ད་དེ་འདྲའི་གི་རིགས་མང་པོ་ཞིག་ཡོད་རེད། Evil spirits གི་རིགས། ཨ་ལ། དེ་ཚོ་ཡོད་དང་མེད་ང་ཤེས་ཀྱི་མེད་རོ། ད་ང་རང་ལྟ་ཚུལ་དང་། ཡོད་དང་མེད་ང་བཤད་ཐུབ་མེད། གང་ཡོད་མ་རེད་ལབ་ཐུབ་མེད། ང་སངས་རྒྱས་མ་རོ། ཡོད་རེད་ལབ་ཐུབ་མེད། ང་ནི་སངས་རྒྱས་མ་རེད། ཡིན་ན་ཡང་དེ་ཚོས་གི་གནོད་ཀྱི་ཡོད་པ་དང་ཕན་གྱི་ཡོད་པ་དེ་ང་ཡིད་ཆེས་མེད། ང་རང་ལྟ་ཚུལ་དང་ཡང་གནོད། ད་ང་དེ་ནས་མ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་2500་སྔོན་ནས་ལུང་ཅིག་ཡོད་རེད། དེ་མ་དྲང་གི་ཡིན། ངས་ད་ལྟ་ལྷས་ཕན་པ་བྱེད་པ་དང་གདོན་དང་འདྲེ་གིས་གནོད་ཀྱི་ཡོད་པ་དེ་ལ་ང་ཡིད་ཆེས་མེད་ཟེར་ཡ་གི་ད་རྒྱབ་རྟེན་ང་གཅིག་བསྐུར་བ། དེ་ནས་མ་ལུང་ཅིག་དྲང་གི་ཡིན། ཐུབ་རྣམས་སྡིག་པ་ ཆུ་ཡིས་མི་འཁྲུད་ཅིང་ཟེར་གཅིག་བྱས། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཡང་། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར། དེ་ནས་ད་འདྲེ་ཡོད་མ་རེད་ཟེར་ཅིག་འདྲེ་གནོད་པ་འདི་ཡོད་མ་རེད་ཟེར་དེ་ལུང་དེ་རྗེ་བཙུན་མི་ལས་ཅིག་གསུངས་ཡོད་རེད། འདྲེ་མང་པོ་བྱ་བ་འདུ་ཤེས་ཡིན། འདྲེ་ངར་མ་བྱ་བ་ངར་འཛིན་ཡིན། འདྲེ་རྒོད་པོ་བྱ་བ་རྣམ་རྟོག་ཡིན། འདྲེ་དེ་དག་ཆོད་ན་གཅོད་པ་ཡིན། ཨེ་འདྲ་ཅིག་ད་ཁོ་རང་ཚོས་སྔོན་མ་ནས་ཐག་བཅད་ནས་གསུངས་ཚར་ཡོད་རེད། འོ་འདི་ལ་ཡང་གཞི་བཞག་བྱས་ངས་འདྲེ་གནོད་ཀྱི་ཡོད་པ་དང་ལྷས་ཕན་གྱི་ཡོད་པ་ཅིག་ང་ཡིད་ཆེས་མེད་ཞུ་འདི་ཡིན། འདི་གཅིག་བྱས་རོགས། ད་ཡོངས་གྲུབ་ཚད་ནད་བརྒྱ་རྩ་གཅིག་ལ་ད་ཚེ་ད་ག་རང་ལ་ན་ཚ་ན་ཡ་འབྱོར་རོགས། འདི་ན་སོང་ན་ཡང་ཡིན་གཅིག་མིན་གཅིག་ཨེམ་ཆི་བསྟེན་དགོས་རེད་ཟེར། འདི་ལ་ཞབས་བརྟན་སྒྲུབ་མོ་རྒྱབ་བྱས་ན་ཕན་གྱི་མ་རེད་ཟེར། ཨེམ་ཆི་རང་བསྟེན་དགོས་རེད། སྨན་ཟ་དགོས་རེད། དེ་འདྲ་ཅིག་ཆགས་སོང་། ད་གཞན་དབང་སྔོན་ལས་བརྒྱ་རྩ་གཅིག་ཟེར་དོ། གཞན་ལ་སྟབས་བསྟུན། ཨ་ནི་སྔོན་མའི་ལས་ལ་ག་རེ་བཀོད་པ་དེ་ཨ་ནི་ན་ཚ་ན་བ་འབྱོར་རོ། འདི་ལ་ཨ་ནི་སྨན་ཟ། ཨེམ་ཆི་བསྟེན། བླ་མ་བསྟེན། ཞབས་བརྟན་བྱས། ག་རེ་བྱས་ནས་ཕན་གྱི་མ་རེད་ཟེར། ཁོ་རང་ད་དེ་ག་སོང་རེད། ད་འགྲོ་ཡ་རང་རེད་ཟེར་བ་རེད། ན་ཚ་དྲག་ཡ་ཡོད་མ་རེད་ཟེར་བ་རེད། དེ་ནས་ན་ཚ་ཡོད་རེད། ཡོད་རེད། དེ་ནས་ངས་མཐོང་སོང་། ཨེམ་ཆི་འགའ་ཤས་ཀྱིས་ཌོག་ཊར་འགའ་ཤས་ཀྱིས་ད་ཨེ་བེན་ཌོན་བྱེད་ཀྱི་འདུག་ད་དེ་ང་ཚོ་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད་ལབ་འདུག་ད་དེ་ལཱསི་སི་ཊེ་ཇི་རེད། ང་ཚོས་སྐྱོབ་ཐུབ་མ་རེད་ལབ་འདུག་ད་ལྟར་སྣང་འཕྲལ་ནད་བརྒྱ་རྩ་གཅིག་ཟེར་འདུག་དེ་ད་ཊེམ་པོ་ར་རི་རེད། འདི་ལ་ཨ་ནི་ཞབས་བརྟན་བྱེད་དགོས་མ་རེད། སྨན་ཟ་དགོས་མ་རེད། ཨེམ་ཆི་བསྟེན་དགོས་མ་རེད། ཨ་ནི་སྔོན་མའི་ལས་རེད་ཟེར་ཏེ་དེ་ལས་ཞེད་དགོས་མ་རེད། ཁོ་རང་དྲག་འགྲོ་རེད། དེ་ན་ཚ་དེ་ག་འདྲས་བྱོས་རེད། ཧ་གོ་རེད། ཡང་ན་ཚ་ཨེ་འདྲ་ཡོད་ཁ་ཁོ་བྱུང་བ་ལ་ན་ཨེ་འདྲ་ཡིན་གྱི་ར། ཅིག་ལུས་རྩལ་འགྲོ་རྩལ་བྱས་ནས་ཡང་ན་ཚ་དྲག་ཡ་དེ་འདྲས་ཨེ་འདྲ་ཡོད་ར། ཡང་ཁ་ཤས་དེ་ཨེ་འདྲ་འགྲོ་ཡིན་གྱི་ར། ཡང་མིན་ན་སོ་སོའི་ཨི་མུན་སི་སི་ཊམ་ཡོད་ར། སོ་སོའི་གཟུགས་པོ་གི་ཡ། སྨན་བཅོས་བྱས་མ་བྱས་ནས་དྲག་འགྲོ་ད། སོ་སོའི་ཨི་མུན་གི་ཕའིཊ་བྱེད། ཨེན་ཊི་ཇེན་ཨེན་ཊི་བོ་ཌི་ལབ་ཡ་འདྲ་ཡོད་ར། ད་ང་ཚོ་འདི་ལ། ཕལ་ཆེར་འོ་འདི་ཡིན་ཟེར། དཔེར་ན་མགོ་དང་ཆམ་པ་དང་སི་ཛི་ནལ་དེ་འདྲའི་གི་ན་ཡོང་དུས་ག་ནས་ཡིན་གཅིག་མིན་གཅིག་སྨན་ཟ་དགོས་མི་འདུག་ཁོ་དེ་བཟོད་པ་སྒོམ་ཚུགས་ན་ཁོ་དྲག་འགྲོ་འདུག་འོ་འདི་འདྲའི་གཅིག་གི་བརྒྱ་རྩ་གཅིག་ཡོད་རེད། ཡིན་ཡང་ད་བོད་སྨན་ནང་ལ་ཡང་ནད་ཀྱི་དབྱེ་བ་རོ། ནད་རིགས་84000ལ་ཁྲི་བརྒྱད་དང་སྟོང་ཕྲག་བཞི། 84000། 84000། 84000 disease ཡོད་རེད་ལབ་དགོས་རེད། ད་དེ་གའི་དེ་མར་མར་མར་བསྡུ་ཡོང་དུས་རླུང་མཁྲིས་བད་ཀན་གསུམ་ནང་མར་བསྡུ་ཡོང་གི་རེད། གསུམ་ནང་བསྡུས་སོང་། ད་གསུམ་དེ་མར་མར་བསྡུས་སོང་གཉིས་ནང་བསྡུས་རེད། གཉིས་དེ་ཚ་བ་དང་གྲང་བ་ཟེར། དེ་གཉིས་ནང་བསྡུས་རེད། ཚ་བ་དང་གྲང་བ། གྲང་བ། ན་ཚ་ག་རེ་ཡོད་ན་ཚང་མ་ད་དེ་གཉིས་ནང་བསྡུས་རེད། ཡང་ན་ཚ་བ་རེད། ཡང་ན་གྲང་བ་རེད། ད་དེ་ལ་ཡང་ག་ས། ག་རེ་ད་དེ་ལ་རྐྱེན་བར་ཆད་དེ་ཡང་མང་པོ་བཤད་རེད། དེ་ལ་ཡང་སྟོང་ཕྲག་80ལ་བགེགས་རིགས་སྟོང་ཕྲག་80། བགེགས་བྱེད་མཁན་ལ་ན་བར་ཆད་བཏང་མཁན། དེ་འདྲའི་རིགས་སྟོང་ཕྲག་80ཡོད་རེད་ཟེར་ཡང་། ད་ཡིན་དེ་སྟོང་ཕྲག་84ཆགས་སོང་ནད་རིགས། ད་དེ་ཡང་གླང་ངན་དེ་ནད་པ་བཟོས་བྱུང་བའི་ཕྱིར། འོ་འདི་ཡང་བགེགས་དེ་འདྲའི་མང་པོ་བྱུང་ལབ་ཡ་ཕྱིར། ན་ཚ་བཟོ་མཁན། ན་ཚ་ཡ་བཟོ་མཁན་ཟེར་ན་རྒྱུ་སྦྱོར་བ། ད་རྒྱུ་དེ་ལ་ཀོན་ཌི་ཤན་རྐྱེན་དགོས་ར་ཡར་བསླངས་དགོས། དཔེར་ན་ས་བོན་བྱུང་ན་དེ་ལ་ཆུ་དང་ཉི་མ་འོད་དང་ཅིག་མང་པོ་བྱ་དགོས་ར། རྐྱེན་དགོས་ར། འོ་འདི་ལ་ཡ་འགལ་རྐྱེན་བྱེད་མཁན་དེ་བགེགས་རིགས་སྟོང་ཕྲག་80། འདི་བཤད་ལུགས་སྲོལ་སྦྱོར། ཡོད་ཀྱི་ར། ད་གང་བྱས། འདི་འདྲ་རེད། ད་ང་ཚོའི་བོད་སྨན་ནང་འདི་སྙིང་རྗེ་མོ་ཤོས་རེད། ད་ང་འདི་ལ་འགྲེལ་བཤད་ཡ་ཕ་ཁྱེད་རང་ཚོ་ལོ་ཆུང་ཆུང་དང་དེང་དུས་ཀྱི་བསམ་བློ་ཡོད་དེ་ཡིན་རོ། དངོས་གཙོ་སྨྲ་བ། པྲེག་ཊི་ཀལ་ད་མཐོང་ཡ་འདི་མ་གཏོགས་ཅིག་ཡིད་ཆེས་བྱེད་ཀྱི་མེད་ལ་ཡང་ཅོ་རོ། ད་འདིའི་སྒང་ལ་གདོན་གྱི་སྒང་ལ་ཏོག་ཙམ་ང་བཤད་ཀྱི་ཡིན་རོ། གདོན། གདོན་ལ་ད་ཨི་ཝལ་སི་པི་རིཊ་གི་ན་ཚ་101ཡོད་པ། དེ་ལ་ཞབས་བརྟན་བྱས་ན་མ་གཏོགས་ཕན་གྱི་མ་རེད་ལབ་འདུག་ངས་ད་གིན་ལབ་འདུག་ཨི་ཝལ་སི་པི་རིཊ་ལབ་མཁན་དེ་ཡོད་མེད་ངས་ཧ་གོ་མེད་ཟེར་རོ། དེ་གི་གནོད་པ་དེ་ང་ཡིད་ཆེས་མེད་ལབ་ཡ་མི་འདུག་ཡིད་ཆེས་མེད་ནའི་ལས་རོ། སྔོན་མ་གི་བླ་མ། ཨ་ནི་སྒྲུབ་པ་ཉམས་ལེན་བྱེད་མཁན། ཨ་ནི་དཔེ་རྟོགས་པ་མཐོ་པོ་དེ་ཚོ་གི་ གདོན་གྱི་ན་ཚ་རེད། Evil spirit གིས་གནོད་པ་རེད་ལབ་ཡ་དེ་རུ་ཀོན་སོ་ལེ་ཤན་རེད། སེམས་གསོ་བཏང་བ་རེད། ཁྱེད་རང་གི་ན་ཚ་འདི་ཁྱེད་རང་རང་གིས་བཟོས་པ་རེད། ཁྱེད་རང་གི་སེམས་པས་བཟོས་པ་རེད། ཁྱེད་རང་བྱེད་སྟངས་མ་འགྲིག་བྱས་པ། ཁྱེད་རང་གི་ཉོན་མོངས་པ་འདི་བྱས་པ་ལབ་ན་སྙིང་རྗེ་ནད་པ་དེ་སེམས་པ་སྐྱོ་བོ་རེད། ངུ་ལངས་རེད། དེ་སེམས་གསོ་བཏང་ཡ་ཆེད་དུ་གལ་ཆེ་མ་རེད། ཁྱེད་རང་གལ་ཆེ་མ་རེད། གལ་ཡོད་མ་རེད། ཁྱེད་རང་སྐྱོན་མ་རེད། ཁྱེད་རང་ནོར་འཁྲུལ་མ་རེད། དེའི་ཕྱི་ལོགས་འདི་བ་ཞིག་ནས་གདོན་གྱིས་གནོད་བཞག་ད་གདོན་གྱི་evil spirit གྱིས་གནོད་པ་བཏང་བཞག་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ད་དེ་ཀོན་སོ་ལེ་ཤན་རེད། སེམས་གསོ་བཏང་བ་རེད། ནད་པ་དེ་ལམ་སང་ད་ག་རང་གི་ཕལ་ཆེར་བརྒྱ་ཆ་ཕྱེད་ཀ་དྲག་ཚར་གི་རེད། དེ་དྲག་ཚར་དུས་ད་གཞི་ནས་ཨ་ནི་བླ་མ་དེ་གིས་ལབ་གི་རེད། ད་ཁྱེད་རང་གཟའ་རཱ་ཧུ་ལ་ཟེར་མཁན་ཅིག་གནོད་པ་སྐྱེལ་བཞག་ད་གཟའ་རཱ་ཧུ་ལ་གི་ཞབས་བརྟན་འདོན་ཡ་ཞིག་འདུག་དེ་ཞབས་བརྟན་དེ་འདོན་ཟེར་ལབ་གི་རེད། ཡང་མིན་ན་ཨ་ནི་སྒྲོལ་མའི་གཟུངས་སྔགས་བསགས་པ་ལབ་རེད། སྒྲོལ་མའི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བསགས་པ་ན་ཁྱེད་རང་ན་ཚ་དྲག་འགྲོ་ས་རེད། ཡང་མིན་ན་ནི་ཡང་སངས་རྒྱས་སྨན་བླའི་གི་མན་ཏྲ་དེ་འདྲའི་སྔགས་དེ་འདྲ་བསགས་པ་བྱེད་ས་རེད། དེ་འདྲ་བསགས་པ་ན་ཁྱེད་རང་དྲག་ས་རེད། ཨེ་འདྲ་འདྲ་བོ་བྱས་ནས་གང་བྱས་ཀོན་སོ་ལེ་ཤན་རེད། སེམས་གསོ་བཏང་བ་རེད། འདི་ཚོ་དངོས་གནས་དྲང་གནས་སྔོན་མ་གི་མི་རྒན་པ། ཨ་ནི་བསམ་བློ་ཡོད་དེ་ངས་ཁོ་ཚོས་ཀྱི་དཔེ་ཐབས་མཁས་པ་ཞེ་པོ་བྱས་ནས་ཨ་ནི་དེ་ཚོ་ལམ་སྟོན་བྱས་བཞག་པ་རེད། དེ་ཚོ་ཡིད་ཆེས་མེད་ལབ་ཡ་ཡོད་མ་རེད། ངས་ད་གིན་ལབ་པ་ནང་བཞིན། ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ལབ་ཡ་ཡོད་མ་རེད། དེ་ཚོ་ཐབས་མཁས་པ་skillful means། དེ་ཚོ་ལག་ལེན་བསྟར་ཐུབ་ན་ཕན་ཐོགས་ཡོང་གི་རེད། ཁབ་སུག་གི་ཕན་གི་རེད། འོ་འདི་ལབ་ཡ་ཡིན། ང་ད་ལྟ་ང་ཚོ་ད་ཁྱེད་རང་འདྲ་བོ་ང་འདྲ་བོ་ད་ཞེ་དྲག་ཞེ་དྲག་རྒྱུས་མངའ་ཞེ་དྲག་མེད་མཁན་དེ་འདྲ་ཡོང་གི་རེད་བ་མི། འདི་ཚོ་ལ་ཡ་ད་ང་རའི་གི་ཨིན་ཊར་པི་རི་ཊི་བྱེད་སྟངས་རེད་བ་རེད་བ། ང་རའི་གོ་བ་ལེན་སྟངས་རེད་བ་གདོན་གྱི་ནད་དེ། ཨེ་འདྲ་འདྲ་བོ་ཅིག་བསམ་གི་འདུག་ཨ་ལས། དྲི་བ་ཡོད་པས། གཟའ་རཱ་ཧུ་ལ་ན་སུ་རེད། གཟའ་རཱ་ཧུ་ལ། གཟའ་རཱ་ཧུ་ང་ཚོའི་བོད་པའི་གི་ལ་ལབ་རོ་ག་ཟེར་ན་དེ་ཚ་གདུང་དེ་རྒྱག་གོ་རོ། ཡང་ད་རྒྱ་གར་སྐད་རོ་རཱ་ཧུ་ལབ་གོ་རོ། རཱ་ཧུ། དེ་ཡི་གཟའ་ཟེར་ན་དེ་ནམ་མཁའི་མཐོངས་ལ་དེ་ཉི་མ་དང་སྐར་མ་དང་གཟའ་དང་མང་པོ་འདུག་དེ་འདྲའི་གི་རིགས་གཅིག་དེ་གི་ན་ཚ་དེ་མང་ཆེ་བོད་སྨན་ནང་ལ་ཡ་གྲིབ་སྐྱོན་ཕོག་ཡ་དེ་རེད། མི་གཟའ་རྒྱབ་ཤག་ཟེར་གི་མི་འདུག་མི་དེ་གཟའ་རྒྱབ་ཤག་ཟེར། གྲིབ་ཕོག་ཤག་ཟེར་གོ་རེད། དེ་གི་ནར་ཝས་ལ་སྐྱོན་བྱས་ནས་རིག་འདུག་དངོས་གནས་བྱས་ན་ད་དེ་འདྲའི་གཟའ་གི་གནོད་པ་བཏང་ཕྱིན་བྱས་ཡོད་མ་རེད། དེ་ང་ཚོའི་གི་སྤྱོད་ལམ་དང་ཁ་ལག་ཟ་སྟངས་དང་ད་ཅིག་ཅིག་མང་པོ་ཅིག་མ་འགྲིག་ནས་གཟུགས་པོའི་ནང་ལ་འཁྲུག་ཐེབས་ནས་ནར་ཝས་སིས་ཊམ་སྐྱོན་བྱེད་གོ་རོ། ཡིན་ནའི་སྔོན་མ་མི་རབས་གོང་མ་ཚོས་ཀྱི་ད་ཅིག་མི་དེ་སེམས་པ་སྐྱོ་པོ་རེད་བསམ་ནས་དེ་ན་ཚ་དེ་ལ་ཡ་གྲིབ་ཕོག་ཤག་ཟེར་ར་མིང་སྙིང་རྗེ་མོ་འདི་བཏང་། ཨ་ནི་གཟའ་རཱ་ཧུ་ལ་ཟེར་མཁན་ཅིག་གིས་དེ་གི་གནོད་པ་རེད་ཟེར་མཁན་ཅིག་རེད་བཤད་བྱས་ན། ཡིན་ནའི་འདི་ལ་དཔག་པའི་མི་ཞབས་བརྟན་གཅིག་པོ་མ་རེད། ང་ཚོའི་སྨན་ནང་ལ་ཡ་གསེར་ཁབ་ཟེར་མཁན་འདྲ་པོ་འདྲ་ད་འདུག་བ། དེ་ག་ས་དེ་ཨ་ཀུ་པང་ཅར། བོད་སྨན་ནང་ཨ་ཀུ་པང་ཅར་དེ་གསེར་ཁབ་རེད། གསེར་ཁོ་རང་24་karat གི་གསེར་ཁབ་རྒྱག་གི་ཚ་པོ་བཟོས་ནས། ཨ་ལས། འོ་དེ་འདྲའི་གི་བཅོས་བྱས་ནས་ཨ་ནི་གྲིབ་སྐྱོན་འདི་མེད་པ་བཟོ་ཡ་གི་འདི་ཐབས་འདི་ཡོད་རེད། ཨ་ལས། འོ་ད་ང་བོད་སྨན་ནང་ལ་འོ་དེ་ཚོ་དཔེ་སྙིང་རྗེ་མོ་རེད་ད། ཡ་མཚན་པོ་དགོད་བྲོ་པོ། ཨ་ནི་བསམ་བློ་གཅིག་བཏང་དུས་ག་ནས་དངོས་གནས་དྲང་གནས་ཀོ་མོན་སེན་སི་ཡོད་དེ་ངས། དེ་འདྲ་ངས་མཐོང་གི་འདུག་ར། དེའི་སྒང་ལ་ང་རང་གཅིག་གི་བསམ་བློ་མང་པོ་བཏང་གཅིག་གི་གོ་བ་མང་པོ་ལེན་ཡ་ཐབས་ཤེས་བྱས། འདི་བྱེད་དུས་ཡོད་པ། འོ་འདི་གཅིག་བཤད་ན་བསམ་སོང་། ལགས་སེ། ཏིས་ཏིས། ནི་བསོད་ནམས་ལགས་མཆན་ནང་ལ་ར་མི་གཅིག་གིས་དྲི་བ་དེ་འདྲ་ཞིག་བཏང་འདུག་བསམ་སོང་། བསོད་ནམས་ལགས་ལ་ལྷ་ས་གི་ཨེག་སེན་འདུག་ལབ་ཤག་ལྷ་ས་ནས་རེད་པས་ག་འདྲ་རེད་ལབ་ཟེར་ཡ། ནས་གཅིག་གསུངས་ན། ལྷ་ས་ནས་རེད་པས་ཟེར་ཡ་དེ། ད་ང་ལྷ་ས་དེ་མ་གི་རྒྱ་གར་རེད་པ། རྒྱ་གར་ར། རྒྱ་གར་བྱས། ཨ་ནི་ཁྱིམ་ཚང་དེ་ད་ཨ་མ་ལགས་ཀོང་པོ་ནས་རེད། ཨ་ནི་ད་ཚ་ས་དེ་པཱ་ལགས་དང་ཁོ་རང་ཚོ་ད་ལྷ་ས་རེད་པ། ཡིན་ནའི་ངའི་སྐད་གདངས་འདི་ལྷ་ས་གདངས་འདི་ཕལ་ཆེར་ཕ་ནས་རྒྱ་གར་འཚར་ས་དང་ལོང་ས་ནས་རེད་བསམ་གྱི་མི་འདུག་ དེ་འདྲ་ཡིན་ན་ངའི་སྤུན་ཀྱག་གང་ག་ལྷ་ས་སྐད་རྒྱབ་དགོས་རོ། ལ། ཁོང་ཚོ་དེ་མི་འདུག་ཨང་། ལྷ་ས་སྐད་དེ་བཏང་དུ་ཡོད་མ་རེད། ང་གཅིག་པོ་སླེབས་པ་དེ་ཕལ་ཆེར་ད་དབྱིངས་རེ་ཅིག་མེད་འགྲོ། ང་སྔོན་མ་དེ་90་ནང་དེ་བ་ལ་བོད་ནས་ཚུར་དེ་stand up comedian དོ་ཡ་ལང་། comedian རེད། comedian རེད། དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲ་ཡོད། ཐུབ་བསྟན་ལགས་དང་མིག་དམར་ལགས་ཞུ་མཁན་ཁོང་། ཁོང་ཚོའི་གི་ཊེབ་ཀེ་སེ་ཊི་དེ་འདྲ་རྒྱ་གར་སླེབས་ཀྱི་རེད། དེ་འདྲ་མང་པོ་ཉན་གྱི་ཡོད་པ། དེ་འདྲ་བྱས། འདི་མ་ཟད་ད་འདིའི་གོང་ལ་ང་སྔོན་མ། 70s, 1970s, late 70s དེ་བ་ལ་ང་མ་སུ་རི་སློབ་གྲྭ་ཕྱིན་པ་རེད། དེ་དུས་ཨ་ནི་ངའི་ཀུན་བདེ་གླིང་སྐུ་ཞབས་ལྷ་བྲིས་པ་ཁོ་རང་གི་ཕར་ཚུར་དེ་བྱས་བྱས་ཡི་གེ་ཕྱིན། ཡི་གེ་འགྲོ་ས་དེ་མ་སུ་རི་བྱས། མ་སུ་རི་བ་དེ་རཱཇ་པུར་ཟེར་ཅིག་རྒྱ་གར་གྲོང་པ་ཅིག་དེ་ནང་ལ་ང་ཚོའི་ཀུན་བདེ་གླིང་སྐུ་ངོ་རྫ་ས་འོད་ཟེར་རྒྱལ་མཚན་ལགས་ཞུ་མཁན་ཅིག་རེད། ཁོ་རང་སྐུ་མདུན་ལ་ང་དེ་མ་སུ་རི་སློབ་གྲྭ་མ་འགྲོ་གོང་ལ་ཡིན་ནའི་རེད། ཡང་མ་སུ་རི་སློབ་གྲྭའི་གི་གུང་སེང་བར་དུ་དེ་བ་ལ་ཡང་སྐུ་ངོ་རྩ་མ་ཡོང་གི་ཡོད། ང་ཚོ་སྤུ་གུ་རེད། ང་ཆུང་ཆུང་རེད་པ། དེ་དུས་སྐུ་ངོ་ཁོ་རང་ཚོ་གཟིམ་ཁང་ལ་ཨ་བ་གཉིས་ཡོད་རེད། ད་ཆེན་པོ་རེད་པ། མི་ང་ལས་རྒན་གྱི་རེད་ཞུ་རང་། དེ་བྱས་དེ་དེའི་གཟིམ་ཁང་ནང་ལ་ཡང་སྐུ་ངོ་གཅིག་ཡོད་རེད། སྐུ་ངོ་ལྕང་རོང་སྤྱི་ཁྱབ་ཞུ་མཁན་ཅིག་ཁོང་ཡོད་རེད། དེ་ནས་ཁོ་རང་ཚོའི་སྐུ་ཟླ་དེ་བྱས། ཡིན་ནའི་སྐབས་སྐབས་ལ་ཡ་སུད་སི་ནས་འདི་ཕེབས་ཀྱི་འདུག་ག་ས་ཕ་ལྷ་ཕ་ལྷ་ཕ་ལྷ་ཕོ་དཔོན་ཡིན་ན་ད་ག་ནས་ཕ་ལྷ་མགྲོན་གཉེར་ཆེན་མོ་ཁོ་རང་རང་ད་ང་མཇལ་མ་མྱོང་། ཕ་ལྷ་ཕོ་དཔོན་ཡིན་ན་འདི་ཟེར་གི་ད་ངས་གོ་ཡ། ཁོ་རང་ཕེབས་ཀྱི་རེད། ཁོ་རང་ང་ལ་ཞེ་པོ་མཉེས་པོ་གནང་གི་རེད། ཁོ་རང་མཉམ་པོ་ཨ་ནི་ད་ང་དེ་དུས་སྤུ་གུ་རེད། དེ་འདྲའི་ད་འབྲེལ་བ་བྱུང་བ་གཅིག་བྱས། འདི་ནས་ཉི་མ་གཅིག་ང་ཀུན་བདེ་གླིང་སྐུ་ཞབས་འདི་ཞང་ཞང་ཁོ་རང་ཐེངས་གཅིག་ཡ་སྐུ་ངོ་ཀུན་བདེ་གླིང་རྫ་ས་གི་ཡ་གདན་འདྲེན་ཞུས་སོང་། འདི་དུས་སྐུ་ངོ་རྫ་ས་དེ་སྒྲོལ་མ་རེད། སྒྲོལ་དཀར་རེད། དེ་འདྲ་ཅིག་ཚེ་སྒྲུབ་ཅིག་མཚམས་བཞུགས་རེད་གསུངས་འདུག་འདི་མཚམས་བཞུགས་འདི་གང་ཆོ་ག་ཅིག་དམིགས་བསལ་ཞིག་ཡོད་ས་རེད། དེ་ཆོ་ག་དེ་ལ་ངས་ཞང་ཞང་ཡར་སྐད་བཏང་སོང་། ཞང་ཞང་ཡར་ཕེབས་སོང་། ཞང་ཞང་ཡར་ཕེབས་དུས་ག་ད་ཞང་ཞང་ཁོ་རང་ད་སྐུ་ཡོན་ཆེན་པོ་ཡིན་དུས་ག་ནས་ད་བོད་སྐད་ཕེབས་དུས་ག་ད་ཞོར་ལ་དེ་བ་སྐུ་ངོ་མང་པོ་གིས་གདན་འདྲེན་ཞུས་འདུག་ཡང་ན། ཉི་མ་གཅིག་ང་སྐུ་ངོ་ཕྲེང་རིང་གི་གཟིམ་ཁང་གདན་འདྲེན་ཞུས་སོང་། ངས་ཞང་ཞང་། དེ་དུས་ཕྲེང་རིང་སྐུ་ངོ་ཁོ་རང་འདུག་སྐུ་ངོ་གི་ལྕམ་ཕྲེང་རིང་ལྷ་ལྕམ་སྐུ་ཞབས་ཁོ་རང་འདུག་དེ་དུས་ཡང་གདན་འདྲེན་ཞུས། དེ་ནང་འགྲོ་དུས་ང་black and white TV མཐོང་བ་དང་པོ་དེ་ཡིན། དེ་དུས་ཕལ་ཆེར་འདི་རེད་ཤག 26 January ཏག་ཏག་འཁེལ་ཡོད་ས་རེད། དུར་དར་ཤན་ལབ་ཡ་དེ་གི་ཊི་ཝི་དེ་ནང་ལ། ལྡི་ལི་གི་ཨིན་ཌི་ཡ་གེ་ཊི་ལ་དེ་མར་ཆི་ཡོད་པ། པ་རེ་ཌི། འོང་འདི་སྟོན་པའི་སྒང་རེད་ཤག་ལྟད་མོ་ཆེན་པོ་ཞེ་པོ་བྱུང་། ད་མཐོང་མྱོང་ཡོད་མ་རེད། Black and white TV རེད་ཤག་དེ་དེ་དུས་དང་པོ་ཡིན། འོང་ཨིན་ཌི་ཡ་ད་ནི་ད་མཇུག་དེ་བ་ལ་ནི་ལྷ་ས་ནས་ཚུར་དེ་མང་པོ་ཡོང་གི་འདུག་ག་རེ་ཟ། ཡུ་ཊུབ་ད་དེ་ཚོ་ནང་མཐོང་ཡ་མཐོང་། དེ་གཏམ་བརྗོད་དེ་ཚོ། དེ་ཚོ་མང་ཆེ་ངས་ལྷ་ས་སྐད་ཐོག་ཉན་གྱི་ཡོད་རེད། དེ་འདྲས་ཀྱི་ཤན་ཞུགས་མེད་འགྲོ། དེ་ལྷ་ས་སྐད་དེ་ཨེག་སེན་དེ་ཞུགས་དགོས་ཤག་ང་། ཤེས་མ་གཏོགས་མ་གི་རང་འཚར་ལོངས་བྱེད་ས་རང་ནས་ང་ཕལ་ཆེར་དེ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་འོང་ཨིན་འདྲས་བྱས། ད་དེ་སྐད་དེ་གི་ཡག་པོ་བྱུང་སོང་། དེ་གི་ད་ག་སོག་རེད། ཁྱེད་རང་གི་འདི་ཡར་བླངས་པ་རེད་བ། ང་ཡ་དེ་ལོ་ཆུང་བ་ཚོ་འདི་ཞུ་ན་བསམ་ཟེར་བ། ད་ལོ་ཆུང་བ་ཟེར་འདི་ད་ང་ཚོའི་ལོ་ཚོད་ཟེར་འདི་རེད་ཤག་སྐད་ཡ་དག་པོ་རྒྱབ་ཐུབ་མི་འདུག་སྐད་འདྲེས་ཀྱི་འདུག་ལུང་པ་གཞན་མའི་གི་རྒྱ་གར་སྐད་དང་ཨིན་ཇིའི་སྐད་དང་ཧྥ་རན་ཆི་སྐད་དང་ད་བོད་དུ་བྱུང་བའི་ཚོ་རྒྱ་ནག་སྐད་འདྲེས་ཡོང་གི་རེད་བ། འདྲེས་པ་ཡིན་ནའི་དེ་ཐུགས་འཚབ་གནང་རྒྱུ་མི་འདུག་ཕར་རྒྱབ་རྐྱང་བྱེད་དགོས་འདུག་མ་རེད། ཁ་ཤས་ཡང་དེ་ད་ཁོས་བོད་སྐད་བསྲེ་ལྷད་རྒྱབ་བྱས་རྒྱག་གི་འདུག་དེ་ཡག་པོ་མ་རེད་ཟེར་མཐོང་ཆུང་བཏང་ཁྱད་གསོད་བྱས། ཨ་ནི་མི་སྙིང་རྗེ་ཏོག་ཙམ་དབྱིངས་ཡོད་དེ་ང་ཚོ་བརླག་འགྲོ་འདུག་དང་པོ་སྐད་རྒྱབ་ཡ་དེ་གལ་ཆེན་པོ་བྱས། ཨ་ནི་སྐད་འདྲེས་པ་ཡིན་ནའི་སེམས་ཁྲལ་མ་བྱེད་པ་བྱས། རྒྱབ། གང་ཡིན་ཟེར་ན་སྔོན་མ་བོད་མ་ཤོར་གོང་ནས་ང་ཚོའི་བོད་སྐད་ནང་ལ་སྐད་འདྲེས་བཞག་པ་མང་པོ་ཡོད་རེད། དཔེར་ན་ཅོག་ཙེ་ཟེར་དང་། བོད་སྐད་མ་རེད། ཅོག་ཙེ་བོད་སྐད་མ་རེད། མ་རེད། ཨ་ལས། རྒྱ་སྐད་རེད། རྒྱ་མི་སྐད་རེད། ཨ་ལས། ད་ངས་ང་ནོར་འཁྲུལ་བྱུང་ཡོད་ན་ཁྱེད་རང་ཚོ་དེ་ང་ཚོའི་བོད་པའི་ནང་ལ་རྒྱ་སྐད་ཤེས་མཁན་ཡག་པོ་འདི་ཡོད་རེད་བ། རྒྱ་སྐད་ཤེས་མཁན་མེད་ནའི་ལས། རྒྱ་མི་གཅིག་ལ་སྐད་ཆ་དྲིས་པ་ཡིན་ན་ཅོག་ཙེ་ལ་ཡ་ག་རེ་ཟེར་གི་རེད། མ་རེད་ས། ཅོག་ཙེ་མ་རེད། ཊེ་བལ་ལབ་ར། ཊེ་བལ་ལ་ག་རེ་ཟེར་རྒྱ་སྐད་ཐོག་སྐད་ཆ་དྲིས་ན། དེ་བྱས་ར། གཅིག་དེ་ནམ་རྒྱུན་ང་ཚོ་ནམ་རྒྱུན་ཐབ་ཚང་ནང་བེད་སྤྱོད་བཏང་དེ་ཚལ་ཏོ། ཚལ་ཏོ་དེ་ང་ཚོ་བོད་སྐད་མ་རེད། རྒྱ་སྐད་རེད། ཨ་ལས། དེ་རྒྱ་མི་ཞིག་ལ་སྐད་ཆ་དྲིས་ར། Kitchen knife ལ་ནི་རྒྱ་སྐད་ལ་ག་རེ་ལབ་རེད། ད་འདི་ནས་རིགས་གཞན་པ་གཅིག་ག་རེ་ཟེར། ཨ་ཅོ་ཡོད་པ་གདོང་པ་ཆེ་ཡ། ཨ་ཅོ་དེ་བོད་སྐད་མ་རེད། སོག་པོའི་སྐད་རེད། ཨ་ལས། ང་དེ་སོག་པོའི་གི་ཀོ་ཝོར་ཀར་ལས་རོགས་བྱས་མོ་ལ་སྐད་ཆ་དྲིས། སྐྲ་བ་ལ་ག་རེ་ལབ་ལབ། ཨ་ཅོར་ལབ་འདུག་ད་ང་ཚོའི་བོད་སྐད་ནང་ལ་ཨ་ཅོ་ལབ་ལབ། ཁྱོད་ད་ཨ་མེ་རི་ཀ་ནའིཛ་ཆགས་ཤག་ཟེར། ཁྱོད་ཀྱི་ཨ་ཅོ་ལ་ཨ་ཅོ་ལབ་འདུག་ཟེར། ང་ཚོའི་སོག་སྐད་ལ་ཨ་ཅོར་ལབ་ཟེར། ར་དེ་ཤུགས་ཆེན་པོ་ལབ་ཟེར། ཨ་ལས། ཨ་ནི་ཨམ་ཆི་འདུག་ཨམ་ཆི་དེ་སོག་སྐད་རེད། སོག་པོ་སྐད་རེད། ངས་ཨམ་ཆི་ལབ་ཀྱི་རེད་ལབ། མ་རེད་མ་རེད་ཟེར། ཨེམ་ཆི། ཨེམ་ཆི་ལབ་རེད་ཟེར། ཨེམ་ཆི། ང་ཚོས་ད་བོད་པའི་ཨམ་ཆི་ལབ་ཟེར་རོ། དེ་འདྲ་བོ་རེད། ང་ཚོས་རྡ་རམ་ས་ལ་གི་བརྡ་སྟོད། མེག་ལོར་གན་ཇི་ལ་ཡ་མོ་ལ་གན་ཇི་ལབ་ཀྱི་རེད། བོད་པ་ཡང་ང་ཚོས་ག་ཚོད་རེད་ཟེར་ཡ་ཁྱད་པར་རོ། མེག་ལོར་གན་ཇི་མོ་ལ་གན་ཇི་ཟ་བྱེད། ཕོ་གསར་གན་ཇི་ལབ་དགོས་རེད་ཟེར། ཕོ་གསར་གན་ཇི་ཟ་བྱེད། ཡང་དེ་ཕོ་གསར་དེ་སར་ཟ་བྱེད། དེ་འདྲ་བོ་ད་ཐ་སྙད་མང་པོ་ཡོད་རེད་བ། ང་ཚོ་བོད་མ་ཤོར་གོང་ནས་བེད་སྤྱོད་བཏང་དེ། དཔེར་ན་ལྷམ་གོག་ལ་འཇུར་རྟ་ལབ་རེད། བོད་མ་ཤོར་གོང་ནས་བེད་སྤྱོད་བཏང་དགོས་རེད། ཨ་ནི་ཕ་ལེ་ཤི་ལའིཊ་གློག་ཞུ་ལ་ཡ། བི་ཇི་ལི་ལབ་རེད། བོད་མ་ཤོར་གོང་ནས་བེད་སྤྱོད་བཏང་དགོས་རེད། བི་ཇི་ལི་ཟེར་དེ། ཨ་ལས། འདི་ནས་གཞན་པ་བར་མོ་ཊ། བོད་མ་ཤོར་གོང་ནས་ང་ཚོས་མོ་ཊ་ཟེར་དེ་བེད་སྤྱོད་བཏང་དགོས་རེད། ཨ་ལས། དེ་མ་ཡིན་པ་ག་ཚོད་ད་མང་པོ་ཡོད་རེད། པདྨ། པདྨ་མེ་ཏོག་པདྨ་ཟེར་ར་བོ་འདུག་ད། ད་ཕྱི་ལོགས་སྐད་སྤྲད་བཞག་པ་མང་པོ་ཡོད་རེད། ཨེ་འདྲ་ཡིན་དུས་ག་ནས་ང་ཚོའི་རྒན་པ་ཚོས་ཆུང་ང་གི་ཆུང་ང་ཚོས་ཅིག་གི་བོད་སྐད་རྒྱག་ཡ་ཐབས་ཤེས་བྱས། ཁོ་ཚོ་བོད་སྐད་མ་བཏང་བྱས། དེ་བ་ཐ་སྙད་དེ་འདྲའི་ཕྱི་རྒྱལ་ཐ་སྙད་དེ་འདྲ་བཅུག་ཡོང་དུས་ཁོ་ཚོ་ལ་ཡ་ཅིག་མཐོང་ཆུང་དང་ཁྱད་གསོད་གནང་ཡ་དེ་ཏོག་ཙམ་མ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཁོ་ཚོ་སེམས་ཤུགས་ཆག་འགྲོ་དང་། དམིགས་བསལ་ཁ་རེ་ཕྱི་རྒྱལ་ལ་སྐད་འཚར་ལོངས་བྱེད་ཀྱི་ཡོད་པའི་ཕྲུ་གུ་དེ་ཚོ་ཏིས་ཁོ་རང་ཚོ་སྦྱང་ཡ་འདོད་པ་ཡོད་པ་བྱས་ཡང་ཏིས་ཁར་གི་ལ། ཁར་གི་འདུག་བོད་སྐད་རྒྱག་དུས་ཙམ་པ་ཏིས་ཏིས་ཨིན་ཇི་བླུག་དུས་ཙམ་པ། ཆེད་ལས་རྒྱབ། ལམ་སང་ཨིན་ཇི་འགྲིག་གི་འདུག་ག་འདྲ་རེད། ཨེ་འདྲ་རེད་ལབ་ན་ཁོ་ཚོ་སེམས་ཤུགས་ཆག་འགྲོ་ར། བྱས་ཙང་། ཨ་ནི་དང་པོ་རྒྱག་པ་ཙམ་གྱིས་ཞུ་རེད་ར། བྱས་ཙང་དཔེ་ཡག་པོ། རྒྱག་པ་ཙམ་གྱིས་ཡག་པོ་རེད་ལབ་ནས་སེམས་ཤུགས་སྤར་དགོས་རེད་ར། སྤར་དགོས་འདུག་སྐད་འདྲེས་ནས་ལས་གལ་ཡོད་མ་རེད་ལབ་རོགས། ད་རྗེས་མ་མི་ཡར་རྒྱས་ཕྱིན་སོང་ན་ཡང་ཡར་རྒྱས་བཏང་རོགས་མེད། ཡར་རྒྱས་ཕྱིན་དུས་ཡང་ཏོག་ཙམ་ཆ་ལས་རྒྱག་འགོ་བཙུགས་ནས་འགྲིག་རེད། མ་རེད། ད་ག་རེ་ལོ་འདི་ག་ཕྱིན་ད་དུང་ད་ག་རང་ལབ་བསྡད་ཀྱི་ཡིན་པས། ད་དུང་ད་ག་རང་ཡར་རྒྱས་བཏང་མིན་པས་ཟ་བྱས། ད་ཡར་རྒྱས་བཏང་ཡ་ལྷག་འདུག་ད་ལས་འདི་ལ་ནི་འགྲིག་རེད། ཡ་དང་པོ་སི་ཊར་ཊིང་སི་ཊར་བྱེད་དུས་ཙམ་པ་ནས་མར་འཐེན་བཞག་ན་ནི་ཡར་ལངས་གི་མ་རེད། རེད། ལངས་མ་རེད་དངོས་གནས། འོ་འདི་ང་ཞུ་ན་བསམ་སོང་། ད་འདི་སྐད་དང་འབྲེལ་བ་ཆགས་བྱས་འདི་གནས་ཚུལ་དེ་བྱུང་སོང་། ད་འདི་ནང་ལ་ང་ཚོའི་སྐད་མང་པོ་ཡོད་རེད། དཔེར་ན་ཐོག་བརྩེགས་བྱས། མོག་མོག་པས་རེད། མོག་ཇ་འཐུང་ཡ་ཆུ་འཐུང་ཡ་མོག་དེ། དེ་རྒྱ་གར་སྐད་རེད་དོ། ཨིན་ཇིའི་བེད་སྤྱོད་བཏང་དུས་མག་ལ་ཆེ་དོ་ག་ཚོད། ཡང་སན་སྐྲིཏ་སྐད་རེད་ཤག་མོག་རེད་ཤག་སན་སྐྲིཏ་རེད། སན་སྐྲིཏ་རེད་ཤག་འདི་ནས་ང་ཚོའི་སྐུ་ཞབས་ཚོས་ཞབས་བརྟན་བྱེད་དུས་བེད་སྤྱོད་བཏང་ཡ་ཌ་མ་རུ། རྒྱ་གར་སྐད་རེད་བ། དེ་ལས་བོད་སྐད་མི་འདུག་ཌ་མ་རུ་བཞག་དང་། ད་ཨིན་འདྲའི་གི་ཐ་སྙད་མང་པོ་ཡོད་རེད། འདི་ཚོ་ཅིག་གི་ག་སོགས་རེད། བེད་སྤྱོད་བཏང་པ་ཡིན་ནའི་ལས། དཔེར་ན་ང་ཡི་གོ་ཡ་བྱས་ན་འཛམ་བུ་གླིང་ནང་ནས་ཇ་པན་དེ་གི་སྐད་བསྒྱུར་ཡ་མགྱོགས་ཤོས་དེ་རེད་ཟེར་དོ། སྐར་མ་གཅིག་རེ་གཉིས་རེ་ཞིག་ནང་ལ་ཕྱི་ལོགས་ཀྱི་སྐད་རིགས་ག་འདྲས་བརྗོད་ནས་ཚུར་བསྒྱུར་དགོས་རེད་ཟེར་དོ། རྩོམ་རིག་ག་འདྲས་ཡིན་ནའི། བསྒྱུར་གི་ཡོད་དེ་ཡིན་ནའི་ཊེག་སི་ལབ་ཡ་དེ་ཁོ་ཚོས་བསྒྱུར་མི་འདུག་ཊ་ཀུ་སི་རང་རང་བཞག་བཞག་ཤག་ཀམ་པུ་ཊར་ལབ་ཡ་དེ་ཁོ་ཚོས་བསྒྱུར་མི་འདུག་པས། ཀམ་པུ་ཊར་ཡིན་ན་ཅི་ལབ་ནི་རང་བཞག་བཞག་ཤག་དང་། དེ་འདྲའི་ཐ་སྙད་མང་པོ་ཇ་པ་ནིས་ཁོ་ཚོ་མཁས་པ་ཞེ་པོ་རེད་དེ། འགྲོ་སོང་ཞེ་པོ་བཏང་གི་ཡོད་རེད་དེ། རང་བཞག་བཞག་གི་ཡོད་རེད་ཟེར་འདུག་ཇ་པ་ནིས་སྐད་ལ་མ་བསྒྱུར་བྱས། དེ་འདྲའི་རིགས་ཅིག་ཡོད་ས་རེད། དེ་འདྲའི་དུས་ཀ་ནས་འཚེར་དགོས་ཡ་ད་ཡོད་ས་མ་རེད། ད་ང་ཚོ་བོད་སྐད་ནང་བསྒྱུར་མི་འདུག་བོད་སྐད་ཀྱིས་མ་འདང་རེད་པས་ཟེར་དེ་འདྲའི་དངངས་སྐྲག་སྐྱེ་དགོས་ཡ་ད་འཚེར་དགོས་ཡ་དེ་འདྲ་ཡོད་ས་མ་རེད། མ་བསྒྱུར་ན་བཞག་ནའི་འགྲིག་ཡོད་ས་རེད། འོ་འདི་གཅིག་ཞུས་ན་བསམ་སོང་། དེ་ལ་དགེ་རྒན་དང་གཞན་པ་བསྟེན་པས། ད་དེ་ལ་དགེ་རྒན་དམིགས་བསལ་ད་དགེ་རྒན་མ་རེད་དེ། ང་ཡ་གི་རྡོ་རྗེ་གླིང་བསྡད་པའི་སྐབས་ལ་ཀ་ལོན་སྦུག་ལ་སྔགས་གྲྭ་ཚང་ཡོད་རེད། སྔགས་གྲྭ་ཚང་དེ་བ་ལ་འབྲེལ་བ་བྱས་མྱོང་། དེ་ནས་ག་ལེ་ག་ལེ་ཨ་ནི་ང་དེ་ལྕགས་པོ་རིའི་སྨན་ཁང་ནང་ལ་དེ་སྨན་གྱི་སློབ་སྦྱོང་དེ་མཐའ་འཁྱོལ་བྱུང་མ་སོང་། ཨ་ནི་ང་ཡང་བསྐྱར་སྔོན་མ་85ལ་བལ་ཡུལ་ཅིག་ཕྱིན་པ་རེད། དེ་ནས་དེ་བར་དུ་དེ་ད་བལ་ཡུལ་བསྡད་ཡོད་མ་རེད། ཧྥ་རན་སི་དང་རྒྱ་གར་དང་དེ་བར་དུ་དེ། ད་དེ་ནས་ད་1990དང་ཐེངས་གཉིས་པ། ཐེངས་གསུམ་པ་རེད་ཕལ་ཆེར། ཐེངས་གསུམ་པ་དེ་ནི་བལ་ཡུལ་ནང་ཕྱིན་པ་རེད། 94། ད་94ནས་མར་བྱས་བྱས་2000བར་དུ་ད་བླ་མ་མང་པོ་ཐུག་པ་རེད། བླ་མ་ཐུག་པའི་ནང་ནས་བླ་མ་དང་པོ་དེ་འབྲུག་ཆོས་ཉི་མ་ཅིག་ཐུག་སོང་། ཁོ་རང་བཀའ་བརྒྱུད་པ་དང་རྙིང་མ་གཉིས་ཀ་ཆོས་ཉམས་ལེན་གནང་མཁན་ཅིག་རེད། ཁོ་རང་སྐུ་མདུན་ལ་ཐུག་ཡ་དེ་ག་འདྲ་ཟེར་ན་ང་ཕྱི་རྒྱལ་ངོ་ཤེས་མང་པོ་ཡོད་རེད། ཁོ་ཚོས་རྐྱེན་བྱས་བྱས་ཨ་ནི་གཟའ་སྤེན་པ་ཕྱག་ཆེན་ལ་ཡ་རིན་པོ་ཆེ་གིས་པབ་ལིག་ཊི་ཆིང་གནང་གི་ཡོད་རེད། པབ་ལིག་ཊི་ཆིང་དེ་ལ་ཆོས་ཉན་མཁན་ཚང་མ་འདི་རེད། ཀོ་སི་ཊར་རེད། ཨ་ནི་པབ་ལིག་ཊི་ཆིང་ཟེར་ན་ད་ནང་པའི་ཆོས་ངོ་སྤྲོད་བྱས་ཙམ་མ་གཏོགས་ཅིག་སི་པེ་སི་ཕིག་དེ་འདྲའི་ཆོས་དེ་འདྲ་ཡོད་མ་རེད། འོ་ཨེ་འདྲས་ཉན་ཡག་འགོ་ཚུགས། འདི་ནས་ཨ་ནི་ག་ལེ་ག་ལེ་ང་སྦེལ་ཇམ་ནས་ཡིན་པ་ཨ་ཅག་ལགས་ངོ་ཤེས་པ་བྱུང་། སྦེལ་ཇམ་གྱི་མི་རེད། ད་བོད་པ་མ་རེད། ད་ངོ་ཤེས་པ་བྱུང་། ཁོ་རང་གིས་རྐྱེན་བྱས་བྱས་ཨ་ནི་དེ་དུས་ང་ཧྥ་རན་ཆི་སྐད་ཨོ་ཙི་ཤེས་ཀྱི་ཡོད་ཙང་ཨ་ནི་རྨོ་ལགས་ཀྱིས་སྐད་སྒྱུར་བྱེད་རོགས་བྱེད་ཟེར། ཨ་ནི་སྐད་སྒྱུར་བྱེད་ས་དེ་སུ་རེད་ལབ་ཡིན། སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་རེད་ཟེར། སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་ཟེར། ཨ་ནི་ཏག་ཏག་རེད་བསམ་བྱུང་། ནི་རྨོ་ལགས་མཉམ་པོ་ང་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་མཇལ་ཁ་ཕྱིན་པ་རེད། སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་བཞུགས་ས་དེ་བལ་ཡུལ་གྱི་ཀ་ཐ་མན་གྲུ་རྒྱལ་སའི་ནང་མ་རེད་པས། ཁོ་རང་རིའི་སྒང་ལ་ཡར་འཛེགས་བྱས་འགྲོ་བ་རེད། ནག་གི་དགོན་པ་ཟེར་གྱི་ཡོད་རེད། དེ་ནས་ཡར་འཛེགས་བྱས་ཡིན་ཡིན་ལྷོད་ལྷོད་བྱས་བྱས་དགོན་པ་ཅིག་ཕྱིན་པས། ཡ་གིར་སླེབས་པ་དང་རིན་པོ་ཆེ་མཇལ་སོང་། ཨ་ནི་རིན་པོ་ཆེ་མཇལ། ཨ་ནི་ན་རིན་པོ་ཆེ་གང་ཡིན་པ་གསུངས་འདུག་ང་དེ་ཕྱི་རྒྱལ་དེ་གི་དྲི་བ་འགའ་ཤས་ཤིག་ཡོད་ཟེར་གྱི་འདུག་ཞུས་པས། ཨ་ནི་དྲི་བ་ག་རེ་ཟེར། ཨ་ནི་མོས་ཀྱི་དྲི་བ་དེ་འདི་རེད། སྒོམ་ག་འདྲས་རྒྱག་དགོས་རེད་ཟེར་དེ་རེད། སྒོམ་ག་འདྲས་རྒྱག་དགོས་རེད་འདི་འདྲས་ཟེར་གྱི་འདུག་ཞུས་པས་རིན་པོ་ཆེ། རིན་པོ་ཆེ་གིས་ལམ་སང་སྙིང་རྗེ་སྙིང་རྗེ་གསུངས། མོ་ལ་ཡ་སྒོམ་རྒྱག་དགོས་མ་རེད་ལབ་གསུངས། ང་དེ་གསུངས་པ་དང་ང་ལ་དྲན་པ་ཐོབ་མཁན་འདྲ་བོ་བྱས། ཤོག་ཆགས་སོང་། ཤོག་ཆགས་ནས་དྲན་པ་ཐོབ། དྲན་པ་ཐོབ་འདུག་བསྡད་དེ། ཁ་ན་ཅི་ནས་མོས་ཀྱིས་ང་ལ་པུས་མོ་ལ་ཡ་ལག་པ་འཆང་བྱས་བསོད་ནམས་བསོད་ནམས་ཟེར། ང་དྲན་པ་ཡ་ཐོབ་སོས་སོ། ག་རེ་གསུངས་སོང་ཟེར་རིན་པོ་ཆེ། རིན་པོ་ཆེ་སྒོམ་མ་རྒྱབ་གསུངས་འདུག་ལབ་མོ། ཨ་ཟེར། སྒོམ་མ་རྒྱབ་གསུངས་འདུག་ཟེར། ཨ་དེ་ག་འདྲ་རེད་ཟེར། རིན་པོ་ཆེ་ཞུས། སྒོམ་མ་རྒྱབ་གསུང་ཡ་དེ་ག་འདྲ་ཡིན་ན་ཞུས། སྒོམ་རྒྱབ་རྒྱུ་མ་རེད་གསུངས་སོང་། བྱ་བ་གང་དང་གང་ཡིན་ནའི་འདྲིས་དགོས་གསུངས་སོང་། གོམས་འདྲིས། ཨ་ནི། གོམས་འདྲིས་ཡོང་དགོས་རེད། གོམས་དགོས་རེད་ལ་ཁོ་ར། རང་བཞིན་གྱི་གོམས་འདྲིས་ཡོད་པ་ཅིག་བྱ་དགོས་རེད། གོམས་འདྲིས་ཡོད་པ་ཅིག་བྱ་བ་ཅིག་སྒང་ལ་ཨ་ནི་སྒོམ་བསྡད་པ་ཡིན་ན། ཨ་ནི་ཁོ་ནེ་ཅུ་རལ་རང་བཞིན་བཅོས་མ་མ་ཡིན་པ། སི་པོན་ཊེ་ནི་ཡས། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྒོམ་འདི་ཡག་པོ་ཡོང་གི་རེད། དབྱིངས་ཞུགས་ཀྱི་རེད། ཤེས་མ་གཏོགས་ག་གེ་གོམས་འདྲིས་མེད་པ་ལ་ཡང་སྒོམ་རྒྱག་གི་བསྡད་ན། རླུང་འདི་སྟོད་ལ་འཚང་བྱས་སྟོད་ན་གི་རེད། ཨེ་འདྲ་གསུངས་སོང་། ང་ད་ཧང་སངས་ཏེ་བླ་མ་དེ་དེ་འདྲའི་དཔེ་རེད་བསམ་སོང་། ད་ག་རང་ནས་ང་ཚོའི་གི་ནང་ཆོས་ནང་ལ་ཡང་སེམས་ཀྱི་ངོ་སྤྲོད་ཟེར་ཡ་ཅིག་ཡོད་རེད། སེམས་ཀྱི་ངོ་སྤྲོད་དེ་རིན་པོ་ཆེ་ཁོ་རང་གིས་རྐང་བཙུགས་ནས་དགོངས་པ་བཞེས་རྗེས་ང་ལ་གནང་ཡོད་མེད་ད་གང་ཞིག་དེ་ང་རང་ལ་ཡང་སེམས་ཀྱི་ངོ་སྤྲོད་དེ་ད་ག་རང་འཕྲོད་སོང་། ཨ་ལས། Introduction of Nature of Mind ལབ་ཡ་ཅིག་ཡོད་རེད། དེ་ང་ལ་རག་སོང་། དེ་ནས་བྱས་རྗེས་ཨ་ནི་ང་ ནང་པའི་གི་ཆོས་དང་དམིགས་བསལ་གྱི་ཏན་ཏྲ་སྔགས་སྒང་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་སོང་། ཤེས་མ་གཏོགས་སྔོན་མ་ང་ཨོ་ཤོ་དང་ར་མ་ན་མ་ཧ་རི་ཤི་དང་ཨིན་དེ་ལ་ཡ་གཅིག་པོ་མགོ་འཁོར། ནང་ཆོས་དང་བོད་ཀྱི་རིག་གཞུང་ལ་ཡ་ང་དེ་ཙམ་ག་རེ་ཟེར་རེད་ཅིག་གི་དེ་ཡོད་མ་རེད། ལོག་ལྟ་ཟེར་ནས་མ་རེད་ཅིག་གི་རི་བོལ་བྱེད་མཁན། རི་བེལ་བྱེད་ཀྱི་དུས་ཚོད་འདྲ་པོ་ཞིག་སླེབས་རེད་ང་། ཅིག་དོ་སྣང་མེད་དེ་ནས་ཅིག་ང་ཀྱག་ཀྱག་བྱེད་མཁན་བཟོ་འདྲ་ཅིག་ནང་ཆོས་ལ་ཡ་དགའ་པོ་མེད་དེ་ནས་ཅིག་དེ་ནས་རིན་པོ་ཆེའི་རྐྱེན་བྱས་བྱས་ང་ནང་ཆོས་ལ་ཡང་བསྐྱར་ཚུར་ཡོང་ནས་ཨ་ནི་ཞེ་པོ་ཅིག་དགའ་པོ་བྱེད། དེ་འདྲའི་དུས་ཚོད་ཅིག་སླེབས་སོང་། འདི་དུས་ཚོད་དེ་སླེབས་པའི་སྐབས་དེ་ཨ་ནི་ད་ལྟ་སྤྲུལ་སྐུ་ཆོས་ཀྱི་ཉི་མ་རིན་པོ་ཆེ་གིས་རང་བྱུང་ཡེ་ཤེས་ཨིན་སི་ཊི་ཊུཊ་ལབ་ཅིག་ཨེ་ཀ་ཌེ་མི་ཡུ་ནི་ཝར་སི་ཊི་ཅིག་བཙུགས་པ་རེད། ཕྱི་རྒྱལ་གོ་ས་ལ་ཡང་དམིགས་བྱས་བོད་ཀྱི་ནང་ཆོས་བསླབ་ཡ་ཅིག་དེའི་ནང་ལ་ཡང་སྤྲུལ་སྐུ་ཆོས་ཀྱི་ཉི་མ་རིན་པོ་ཆེ་ང་ལ་ཡང་འདི་གསུངས་སོང་། ཁྱེད་རང་ཕ་གིར་བསྡད་རྗེས་དབྱིན་ཇི་དེ་ག་ལ་ཕྱི་རྒྱལ་དེ་ག་ལ་བོད་ཡིག་བསླབས། བོད་ཡིག་བསླབ་ཚར་བའི་གཞུག་གུ་དེ་དུས་ཚོད་སྟོང་པ་དེ་ཚོ་ལ་ཡང་ཨ་ནི་དེ་ལ་མཁན་པོ་དང་དགེ་བཤེས་མང་པོ་ཡོད་རེད། དེ་ཚོའི་སྐུ་མདུན་ནས་ཨ་ནི་ཁྱེད་རང་ནང་ཆོས་དེ་ག་སྦྱངས་གསུངས་སོང་། ཨེ་འདྲ་བྱས་བྱས་ང་ཨ་ནི་དབུ་མ་འཇུག་པ་ཟེར་ཡ་སོགས་འདི་དང་འཇུ་མི་ཕམ་གྱིས་བརྩམས་བཞག་པའི་མཁས་འཇུག་ཟེར་ཡ་སོགས་འདི་དང་ཨ་ནི་འདི་ཤཱནྟི་དེ་བ་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་དེ་ཚོ་གང་ག་ཁྲིད་ཡ་བྱུང་བ་རེད། བླ་མ་མང་པོ་ཐུག་རེད། ད་འདི་མཉམ་པོ་མཉམ་པོ་ལ་ཡ་ད་བླ་མ་གྲངས་ཀ་བརྒྱབ་ན། བླ་མ་དབང་འདུས་བཞུགས་གནས་ཅིག་ཡོད་རེད། དེ་བལ་ཡུལ་གྱི་ཇོ་ལ་ཁེལ་ཟེར་གྱི་བོད་པའི་གཞིས་ཆགས་ཅིག་ཡོད་རེད། དེ་ནང་བཞུགས་རེད། ད་དེ་94 95 དེ་བ་ཁོ་རང་མཇལ་རེད། དེ་དུས་ཁོ་རང་ཚེས་བཅུ་དང་25 དེ་འདྲ་བཏང་གནང་གི་འདུག་དེ་དུས་ཁོ་རང་གཅོད་ལ་ཡ་ཞུ་ཉམས་ལེན་བྱེད་མཁན་ཅིག་རེད། གཅོད་བཏང་ནས། ཁོང་སྐུ་མདུན་ལ་ཡང་ང་མང་པོ་བཅར་མྱོང་། དེ་ནས་ཨ་ནི་དེ་ཡོད་རེད། རྙིང་མའི་གི་བླ་མ་བྱ་བྲལ་རིན་པོ་ཆེ་བཞུགས་ཆོག་སྐུ་གོང་མ་ཆེ། ཁོང་སྐུ་མདུན་ལ་མང་པོ་བཅར་མྱོང་། དེ་ནས་ང་ཚོ་བོད་ཀྱི་བལ་ཡུལ་གྱི་འཕགས་པ་ཤིང་ཀུན་གྱི་འཁྲིས་དེ་བོན་པོའི་དགོན་པ་ཅིག་ཡོད་རེད། ཁྲི་བརྟན་ནོར་བུ་རྩེ་བཞུགས་ནས། དེའི་གི་ད་བླ་མ་ཡོད་ན་མེད་ན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་བཞུགས་ནས་ཅིག་ཡོད་རེད། ཁོ་རང་སྐུ་མདུན་ལ་ཆོས་མང་པོ་ཞུས་མྱོང་ལ། ཨ་ནི་དམིགས་བསལ་གྱི་ཞང་ཞུང་སྙན་བརྒྱུད་ཟེར་ཅིག་གི་རྫོགས་ཆེན་གྱི་དབང་ལུང་མན་ངག་ཡོད་པ་ཅིག་ཡོད་རེད། ཆོས་དེ་ཆ་ཚང་ཞུས་མྱོང་། དེ་ནས་ས་དགེ་གི་ཡང་མཁན་པོ་ཨ་པད་བཞུགས་ནས་ཅིག་འདུག་ཁོ་རང་སྐུ་མདུན་ལ་ཞེན་པ་བཞི་བྲལ། ས་དགེ་གི་ཆོས་ཞེན་པ་བཞི་བྲལ་དང་ནི་ལམ་འབྲས་ཞུས་ཡིན་བསམ། ད་ང་གསལ་པོ་རང་དྲན་མི་འདུག་གང་ཅི་སུའི་རྩ་ནས་ཞུས་ཡོད་ན་ས་དགེ་གི་བླ་མ་གཅིག་རྩ་ནས་ང་ཞུས་མྱོང་། ལམ་འབྲས་དང་ཞེན་པ་བཞི་བྲལ་ཟེར། དེ་ནས་ས་དགེ་གི་ཕལ་ཆེར། ས་སྐྱ་ཚར་པ་ནས་རེད་ཤག་བཅོ་བརྒྱད་ཁྲི་ཆེན་ལ་བཞུགས་མྱོང་སྐུ་གོང་མ། ཁོ་རང་སྐུ་མདུན་ནས་ཡང་ང་ཆོས་དེ་འདྲ་ཞུ་བ་མང་པོ་འགྲོ་མྱོང་། ཁྲ་འགུ་རིན་པོ་ཆེ་སྐུ་མདུན་ནས་ང་དེ་ཀརྨ་པ་སྐུ་ཕྲེང་གསུམ་པས་བརྩམས་གནང་པའི་ངེས་དོན་ཕྱག་རྒྱ་ཆེན་པོའི་སྨོན་ལམ་ཟེར་ཡ་ཅིག་ཡོད་རེད། དེའི་འགྲེལ་པ་དེ་ཁོང་སྐུ་མདུན་ནས་ཐོབ་སོང་། ཨེས་ཨེན་གོན་ཁ། གོན་ཁ་ཅིག་བཞུགས་ནས་ཅིག་ཡོད་རེད། དེའི་སྐུ་མདུན་ནས་བི་པ་ས་ན་སྒོམ་ཉི་མ་10་བརྒྱབ་མྱོང་། ཨ་ནི་གོན་ཁ་ཁོ་རང་ང་དངོས་སུ་ཁོ་རང་མཇལ་མྱོང་། ཁོ་རང་མ་གཤེགས་གོང་། ཁོ་རང་གི་གཟིམ་ཤག་ལ་ཡོད་ཀ་ཐ་མན་གྲུ་གི་བི་པ་ས་ན་སྒོམ་རྒྱབ་སའི་གི་ཆོས་ཚོགས་ཅིག་ཡོད་རེད། དེའི་ནང་ནས་ཁོ་རང་གི་གཟིམ་ཤག་ཅིག་འདུག་དེ་ནང་ད་ང་པར་འདི་རྙེད་ཀྱི་མི་འདུག་པར་ཡོད་རེད་ཁོ་རང་མཉམ་པོ། འདི་བྱས། དེ་ནས་ནི་ད་ལྟ་ཁྱེད་རང་ལབ་པ་ནང་བཞིན་མིལ་ཁ་བྷ་བྷ། ཀ་ཐ་མན་གྲུ་གི་པ་ཤུ་པ་ཏི་དབང་ཕྱུག་གི་གནས་རྩ་ཆེན་པོ་ཞེ་པོ་ཅིག་ལྷ་ཁང་། འདི་གཡས་གཡོན་དེ་བ་ཕྱི་རོལ་པའི་ནི་གྲུབ་ཐོབ་ཟེར་ནས་རེད། ད་ས་དྷུ་མང་པོ་ཡོད་རེད། དེའི་ནང་ནས་ང་མིལ་ཁ་བྷ་བྷ་དེ་ཞུ་དགའ་པོ་ཡོད། ཁོ་རང་ཚོ་ཡང་ང་མཇལ་ཁ་མང་པོ་འགྲོ་གི་ཡོད། མིལ་ཁ་བྷ་བྷ་ཞུ་ཡ་དེ་གང་ཡིན་ཟེར་ན་ཁོ་རང་འོ་མ་རྐྱང་རྐྱང་མཆོད་ཀྱི་རེད། ཁ་ལག་རྡོག་རྡོག་རིགས་ཅིག་མཆོད་མ་རེད། འོ་མ་རྐྱང་རྐྱང་བྱས། འོ་མས་བཟོས་བྱས་ཇ་དེ་མཆོད་ཀྱི་འདུག་བསམ་བྱུང་། འདི་བྱས་ཁོ་རང་སྐུ་མདུན་ལ་ཡང་གསུང་ཆོས་ཞེ་དྲག་གནང་ཡོད་མ་རེད། གསུང་ཆོས་གནང་གི་རེད་མཚམས་མཚམས་གཅིག་གནང་དུས་ག་ནས་ང་ནི་ཧང་ཞེ་པོ་སངས་སོང་། ང་ཚོའི་བོད་བརྒྱུད་ཀྱི་ནང་བསྟན་སྔགས་ཀྱི་ནང་ལ་ཐེག་པ་རིམ་དགུ་ཟེར་གྱི་རིམ་པ་དགུ་ཟེར་བརྩི་ཡ་ཅིག་དེ་ཆ་ཚང་མས་ཁོ་རང་གིས་གཅིག་གསུངས་སོང་ང་ལ། དེ་འདྲ་བྱས་ན་ལྷང་ལྷང་དཔེ་ཡག་པོ་དྲན་གྱི་འདུག་དེ་འདྲ་བྱས། ཁོ་རང་ལ་ང་ཅིག་དགའ་མོས་བྱས་གཙོ་བོ་འདི་ཡིན། དེ་བ་དད་པ་བྱེད་མཁན་དེ་ནས་ཁོ་རང་ལ་འདི་ཞུ་གི་འདུག་ག་རེ་ཟེར། མོ་རྒྱག་རོགས་བྱེད། ང་ལ་ཅིག་ན་གི་འདུག་ང་ལ་སྔགས་རྒྱག་རོགས་བྱེད་ཟེར་འདི་ཅིག་རེ་བ་རྒྱབ་ར། ཁོ་རང་གི་ཨེ་འདྲའི་གི་རེ་བ་འདི་རྒྱུན་ནས་འདི་གནང་གི་མི་འདུག་ང་འདི་ཤེས་མེད་གསུང་གི་འདུག་ག་དཔེ་འདི་ར་ཧུ་མི་ལི་ཊི་ཞུ་འདུག་ཧམ་བལ་ཞུ་འདུག་ལམ་སང་ཁོ་རང་གི་ལྕགས་ཀྲིན་གྱི་ལྕགས་ཀྲིན་སྒོར་སྒོར་ཆུང་ཆུང་ཞིག་འདུག་འདི་ཁ་ཕྱེ་བྱས་འདི་ནས་གོ་དེ་ཞིག་འདུག་གོ་དེ་དེ་ནི་པད་མ་འདུག་སེ་བྱས་འདུག་འདི་གི་འགྲིག་འགྲོ་རེད་གསུང་འདུག་དེ་གོ་དེ་དེ་ཕ་གི་པ་ཤི་པ་དེ་ལ་རོ་ཞུ་སྐྲག་གོ་རོ། རོ་སྐྲག་རྒྱུ་གི་དེ་ཐལ་ལ་དེ་རེད་འདུག་དེ་ཧིན་དུ་དང་ཕྱི་རོལ་པ་ཁོ་ཚོས་དེ་ཆོས་བྱེད་མཁན་ཚོས་དེ་རྩ་ཆེན་པོ་ཞུ་བརྩི་འདུག་དེ་རྩ་ཆེན་པོ་བརྩི་དགོས་དེ་མི་རྟག་པ་གི་མཚོན་དོན་ལ་སྦྱིན་ཟེར། དེ་མི་རྟག་པ་མཚོན་ཡ་སིམ་བོ་ལ་ཡ་སྒྲུབ་སྦྱིན་ཟེར། ད་ག་རེ་ཡིན་ན་ཚང་མ་མི་རྟག་པ་རེད་ཟེར་ཡ་རེད། དེ་མཚོན་དོན་ཆེད་དུ་ཨེ་འདྲ་རྐྱང་རྐྱང་དཔེ་ག་ཚོད་རེད། ཉམ་ཆུང་ཆུང་། དཔེ་དེ་འདྲ་ཡིན་པ་སོང་ཙང་ང་ཁོ་རང་དཔེ་དགའ་པོ་བྱེད་ཀྱི་ཡོད། ཁོ་རང་ཡང་སེ་ཡང་སེ་ཐུག་ག་འགྲོ་གི་ཡོད། ཉི་མ་གཅིག་ཡང་ང་མིལ་བྷ་བྷ་ཐུག་ག་ཕྱིན་པ་ཡིན། ཐུག་དུས་ག་ནས་ནི་ང་ལ་ཡང་ནེ་པ་ལི་སྐད་རྒྱག་གི་འདུག་ར། བ་བུ་ལབ་འདུག་བ་བུ་ལབ་ན་བུ་ལབ་དགོས་རེད། བུ་ཉི་མ་གཅིག་ང་ཨ་རི་ལ་Los Angeles International Airport སླེབས་དུས་ག་ནས་སེ་ཁུ་རི་ཊི་ཁོ་ཚོ་གིས་འཇུས་སོང་ས། འཇུས་ནས་ཡ་ཨིན་ཊོ་རོ་གེ་ཤན་རུམ་ཅིག་ནང་ཁྲིད་སོང་ས། ཁྱེད་རང་ག་ནས་ཡིན་པ། ཁྱོད་ག་ས་བིན་ལ་དིན་གྱི་དེ་འདྲའི་ཅིག་ཡིན་ས་རེད། ག་ཟེར་ན་མིལ་བྷ་བྷ་དེ་སྐྲ་རལ་པ་བྱས་ཌྲེ་ཌི་ལོག་ཡོད་ར། འདུག་སེ་སྐོར་དཀྲིས་བྱས་ར། ད་དེ་དེ་བ་ཏཱ་ལི་བན་འདྲ་བོ་དེ་འདྲ་མཐོང་ཡིན་གྱི་ར། ཆུ་ཚོད་མང་པོ་བཀག་སོང་ས། ཡིན་ཞེས། ད་དེ་དེ་དུས་དེ་རེད་འདུག་ག་རེ་ཟ། ནིའུ་ཡོག་ལ་ཊུ་ཝིན་ཊ་ཝར་དེ་གཏོར་སོང་། སེབ་ཊེམ་བར་11་ལ། འོ་འདི་ཚ་ཚ་སྟེ་བ་ཡིན་ས་རོ། ཨ་ནི་མིལ་བྷ་བྷ་མི་ཁོ་རང་གི་ཌི་སའི་པལ་དེ་འདྲ་གི་ཨ་རི་ལ་སྐད་བཏང་ཡིན་ས་རོ། འོ་ཨེ་འདྲ་འདྲ་བོ་ཅིག་ཁྱེར་ཤག་འོ་འདི་སྒྲུང་འདི་ང་གད་མོ་བྲོ་བོ་རུ་བྱུང་། ངོ་ཨེ་འདྲ་རེད། འདི་གི་ནང་ལ་ཀོ་མེན་ཊི་ཅིག་ནང་བློ་བཟང་ཀམ་པུ་ཊར་ཞུ་མཁན་ཅིག་འདུག་ཁོ་རང་དྲི་བ་ཞིག་བཏང་འདུག་བློ་བཟང་ཀམ་པུ་ཊར་ལ་ངས་ལན་འདྲ་བོ་ཅིག་རྒྱག་ཡིན་བསམ་སོང་། ཁོང་ཐུག་ད། ཁོང་ཕ་གི་ང་ཚོ་ང་ལ་ཡ་ཕྱི་རྒྱལ་ཨ་ཅག་ལགས་ཚོས་ཁོང་གི་ང་ལས་ཀ་བྱེད་རོགས་བྱས་ཧ་ཡར་བྱས་སོང་། རི་མོ་བྲིས་ཡ་གི། རི་མོ་བྲིས་ཡ་ཧ་ཡར་བྱས། ང་རི་མོ་བྲིས་བསྡད་པ་དེ་ཁོང་འདི་ག་ས་གདན་གྱི་ཚོང་ཡོད་རེད། གདན་ལ་ཡ་རི་མོ་བྲིས་ཡ་སྒུག་འདུག་ང་ཚོ་པེན་སིལ་དང་པིར་གྱིས་བྲིས་དགོས་རེད་བ། འདི་ཞོར་ཞོར་ལ་ཡ་བློ་བཟང་ལགས་ཁོ་རང་འདི་ཀམ་པུ་ཊར་ལ་མཁས་པ་རེད་བ། འདི་དུས་ང་ལ་ཡ་འདི་ལབ་སོང་། ཀམ་པུ་ཊར་ནང་བྲིས་ཡ་གི་གྷ་ར་ཕིག་ཤར་རྒྱག་ཀམ་པུ་ཊར་ནང་བྲིས་ཡ་འདུག་དེ་ང་དང་པོ་ར་ཧ་གོ་མ་རེད། ཨ་ནི་འདི་སོཕ་ཝེར་དེ་པྲོ་གྲམ་དེ་འདི་ཡིན་པས། Macromedia FreeHand ཟེར་ཞིག་འདུག་དེ་དེང་སང་Adobe Illustrator་ནང་བསྒྱུར་སོང་ཨ། ཡ་ད་དེ་དུས་བལ་ཡུལ་སླེབས། ཨ་ནི་94སླེབས། 95ཙམ་ལ་ང་བལ་ཡུལ་བུ་མོ་གཅིག་ཐུག་དེའི་བར་དེ་དཀའ་ངལ་ཏོག་ཙམ་འཕྲད། ད་དེ་ཀམ་པུ་ཊར་བློ་བཟང་ལགས་ཨོ་ཙི་མཁྱེན་གྱི་རེད། ཨ་ནི་དེ་མཉམ་པོ་ལ་ང་རང་ལས་རོགས་ཅིག་ཡོད། ཁོས་ཨོ་ཙི་ཧ་གོ་རེད། ང་ག་འདྲ་ག་འདྲ་ད་ངའི་གི་མི་ཚེ་དེ་ག་འདྲ་འགྲོ་ཡོད་མེད་རོབ་ཙམ་ཁོ་ཚོས་ཧ་གོ་རེད། དེ་ནས་ཡང་ཡང་བསྐྱར་ང་ཚོ་ངའི་ད་ཨེག་སི་ཝའི་ཕི་ར་ཁ་ཐུག་འདི་བྱས་ཨ་ནི་ང་གཉིས་མི་ཚེ་མཉམ་པོ་སྐྱེལ། སྤུ་གུ་ཆགས། སྤུ་གུ་ཆགས། ད་སྤུ་གུ་ཡར་ལོངས། ད་སྤུ་གུ་ཆུང་བ་དེ་ལོ་24རེད། རྒན་པ་དེ་26སླེབས་ཡོད་རེད། འདི་འདྲ་བྱས། འོ་འདི་འདྲ་འདི་འདྲ་བྱེད་ཀྱི་ད་བྱེད་ཀྱི་བྱེད་ཀྱི་ལ་ཡ་ག་རེ་ཟེར་དགོས་རེད་ད། ད་དེ་དུས་ང་གཅིག་པོ་མ་རེད། ད་བཟའ་ཚང་བྱས་ཆགས་སྤུ་གུ་ཆགས་བྱེད་དུས་ད་འཚོ་བའི་མཐུན་རྐྱེན་སྦྱར་ཡ་ལ་ཡ་ད་འདྲ་མི་འདྲ་མང་པོ་བྱེད་དགོས་རེད་བ། ཅིག་ཡག་པོ་ཡོང་ཆེད་དུ་དགེ་རྒན་ལས་ཀ་བྱེད་པ་རེད། དགེ་རྒན་ལས་ཀ་བྱེད་ཀྱི་ཞིག་ཞོར་ལ་ཡ་ཨ་ནི་ཊེ་ཀིང་ཕྱི་རྒྱལ་འདི་ཁྲིད་བྱས་རི་སྒང་འཛེག་ག་འགྲོ་གི་རེད། ཨ་ནི་ཞོར་ཞོར་ལ་ཡ་སྐད་སྒྱུར་བྱེད་ག་འགྲོ་གི་རེད། ཕྱི་རྒྱལ་དེ་ཚོ་ལ་ཡ་བླ་མ་མཇལ་ག་འགྲོ་དུས་སྐད་སྒྱུར་སྒུག་ཏོ་ཁོ་ཚོ་སྐད་སྒྱུར་བྱེད་ག་འགྲོ་གི་རེད། ཨེ་འདྲ་ཨེ་འདྲ་བྱེད་ཀྱི་བྱེད་ཀྱི་ཨ་ནི་2000ཐམ་པ་ཡིན་ན་2001དེ་དེ་བ་གཡས་གཡོན་དེ་བ་ལ་ཨ་ནི། སིང་ག་པུར་དེ་བ་ཅིག་ལ་ཆོས་ཚོགས་ཅིག་ལ་སྐད་སྒྱུར་དགོས་ཀྱི་འདུག་ཅིག་ང་ལ་རེ་བ་རྒྱག་མཁན་བྱུང་། འདི་མཉམ་པོ་མཉམ་པོ་ལ་ཡང་སུའི་ཙར་ལན་འགྲོ་དགོས་རེད་ཟེར་བྱས་ཡང་སྐད་སྒྱུར་བྱེད་རོགས་བྱེད་ཟེར་ཡང་རེ་བ་རྒྱག་མཁན་གཅིག་བྱུང་བ་རེད། འདི་གཉིས་མཉམ་པོ་མཉམ་པོ་རེད། དེ་དུས་སིང་ག་པུར་འདི་ཁོང་ཚོ་ངས་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱེད་པ་དེ་མཐའ་མ་དེ་ཁོང་ཚོས་ཀྱི་ཨ་ནི། ལན་ཡག་པོ་ཞིག་སྤྲད་ཀྱི་མི་འདུག་ག་དུས་འགྲོ་དགོས་མེད་ཐག་ཆོད་ཀྱི་མི་འདུག་སུད་སི་ལ་འགྲོ་ཡག་གི་དེ་ཨ་ནི་ཐག་ཆོད་ཀྱི་འདུག་ཨ་ནི་འདི་འདྲ་བྱས་བྱས་ཨ་ནི་ང་2002ལ་ཡིན་པ་ཡོད། ཨ་ནི་ང་སུའི་ཙར་ལན་ལ་ཨ་ནི་ཆོས་ཚོགས་ཅིག་ལ་སྐད་སྒྱུར་བྱ་ཕྱིན་པ་རེད། སུའི་ཙར་ལན་ལ། ཨོ་སུའི་ཙར་ལན་ཨོ། སུའི་ཙར་ལན་ལ་ང་ལོ་གཉིས་གསུམ་ཙམ་ཞིག་ཕ་གིར་སྐད་སྒྱུར་བྱེད་ཀྱི་བྱེད་ཀྱི་ལ་ཡང་། ཨ་རིར་ཚུར་ཡོང་། ཡང་ཕར་འགྲོ་ཨེ་འདྲ་བྱས་བྱས་ལོ་ཁ་ཤས་ཨེ་འདྲ་བསྡད་པ་རེད། སྐད་སྒྱུར་བྱེད་ཀྱི་བྱེད་ཀྱི། ཡང་མཐའ་མ་དེ་2005ཙམ་ལ་ནི་ཨ་རི་ལ་ཡོང་། ཨ་ནི་ཨ་རི་ལ་ཡོང་བྱས་Political Asylum དེ་ཞུས། ཨ་ནི་ངའི་ex-wife དང་སྤུ་གུ་གཉིས་དེ་ཚུར་འཐེན། ཨ་ནི་འདི་འདྲ་བྱས་བྱས་ད་2011བར་དུ་ད་དུས་མི་ཚེ་དུས་ཆགས་རེད། ངའི་གི་ex ཡིན་པོ། དེ་ནས་2011ལ་ཁ་བྲལ། ང་སྤུ་གུ་གཉིས་ཀྱི་ཆེད་དུ་ད་སྤུ་གུ་གཉིས་དེ་བོད་པའི་གི་གོམས་གཤིས་དང་བོད་པའི་སྐད་ཡིག་དེ་དེ་ཤེས་རོགས་བྱེད་ན་བསམ་ནས་ད་རྒྱ་གར་ལ་ཡང་སེ་ཡང་སེ་འགྲོ་དགོས་རེད། སྤུ་གུ་གཉིས་ཁྲིད་བྱས། མ་གིར་ང་ཚོ་རྒྱ་གར་ལྷོ་ཕྱོགས་ཧུན་སུར་གཞིས་ཆགས་ནང་ལ་ཡང་རྒྱུད་སྨད་གྲྭ་ཚང་གི་གཞོན་སྐྱེས་ཚོ་ལ་ཡང་སྐྱ་བོ་གཞོན་སྐྱེས་ཚོ་ལ་ཡང་བོད་ཡིག་བསླབ་ཡག་གི་ཅིག་གི་སློབ་གྲྭ་ཞིག་བཙུགས་ཤག་ཧ་ལས། འོ་འདི་ནང་ངས་སྤུ་གུ་རྒན་པ་དང་ཆུང་བ་དེ་ཁྲིད་བྱས་ལོ་ལྟར་རེ་བཞིན་ཁྲིད་ག་འགྲོ་གི་འདུག་རྗེས་མ་ད་འདི་ཡང་བོད་ཡིག་སྦྱང་ས་རེད། བོད་ཡིག་སྦྱང་ས་རེད། ང་2016ལ་ངའི་བུ་རྒན་པ་རིག་ལྡན་ཁྲིད་ཡོང་དུས་ང་དང་པོ་དེ་ངས་ཁྱེད་རང་ཐུག་སོང་། 2016།